ད་དེ་རིང་འདིར་ཕེབས་པའི་གི་སྐུ་མགྲོན་ཨ་ནི་དགེ་བཤེས་ད་བྱམས་པ་ཆོས་གྲུབ་ཟེར་བཞུགས་ཡོད། ཡིན་ན་ང་ཚོ་ནམ་རྒྱུན་དུ་ཡོངས་གྲགས་ལ་ད་ཆོས་རྒྱལ་ཆོས་རྒྱལ་ལབ་དེ་ད་ང་ཚོ་འཛིན་གྲྭ་གཅིག་པ་རོ། ད་ཁོང་ཕ་ཡུལ་ཚང་ནས་རོ་ད། ཨ་ནི་སེ་ར་དགོན་པ་ལ་ད་ང་ཚོ་འཛིན་གྲྭ་གཅིག་པ་བྱས་དགེ་བཤེས་ལྷ་རམས་ཐོན་རྒྱུད་སྟོད་ལ་སྔགས་ད་དེ་ཚོ་སྦྱོང་བྱས་ཟེར་རོ། ད་ད་ལྟ་ཨ་རི་ལ་ཝིར་ཇི་ནི་ཡ་ཟེར་ཡ་དེ་ལ་བཞུགས་བསྡད་ཡོད་རོ་ད་ད་ལྟ། ད་ཝིར་ཇི་ནི་ཡ་ཡིན་ཅི་ཟེར་གི་འདུག་དེ་རྒྱལ་ས་དང་མཉམ་པོ་འདྲ་རེད་ཤག་ཨོ་དེ་ད་དེ་དུ་བ་ལ་ཏོག་ཙམ་ད་ལྟ་དེ་སྤུ་གུ་དེ་ཚོ་ད་སློབ་ཁྲིད་འདྲ་བོ་ཏོག་ཙམ་ཁྲིད་ནས་དེ་ཡོད་ས་རེད། ད་སྤུ་གུ་དེ་ཚོ་སློབ་ཁྲིད་ཁྲིད་ཡ་ལ་ག་འདྲའི་འདྲ་དཀའ་ངལ་འདྲ་ག་འདུག་ད་ང་དེ་ལ་སྤུ་གུ་འདྲ་གི་སློབ་ཁྲིད་ཁྲིད་དུ་ཡོད་རེད། དེ་ཚོ་ལ་ཏོག་ཙམ་ཡོང་ཉམས་མྱོང་ཟེར་ཡ་དཀའ་ངལ་ཟེར་ན་ཁྱད་མཚར་ཡོང་བསྡད་འདུག་ད། ལགས་སོ་ལགས། ད་དེ་རྒྱལ་ས་ང་ཁོ་དེ་དེ་བ་ཅིག་བསྡད་དེ་ཧ་བྱས་ཡོད། དེ་དེ་བ་ཅིག་ལ། སྤུ་གུ་ཚོ་སློབ་ཁྲིད་བྱེད་དུས་དཔེ་མི་སྲིད་སྐྱིད་པོ་འདུག་ང་ཡིན་ན། སྤུ་གུ་ཚོ་སློབ་ཁྲིད་བྱས་ཡིན། ལྷག་བསམ་རྣམ་དག་འདྲ་དེ་ད་ཡིན་ཟེར་ཧ་བྱེད་དགོས་ར། ལྷག་བསམ་རྣམ་དག་འདྲ་ཅིག་དངོས་གནས་དྲང་གནས་ཕར་ཐུག་བྱེད་དུས་ཙམ་པ་ནས་ཡིན་བསྡད་པའི་བཟོ་འདྲ་ཅིག་ཡིན་ད། ཨ་ནི་དེ་བྱེད་འོང་དུས་གཞན་མི་ཡོད་གང་ཡང་མེད། སྤུ་གུ་དེ་ཚོ་ཞེ་པོ་ཁ་ལ་ཉན་གི་འདུག་ཁྱད་མཚར་ཅིག་གཟན་ཤམ་གོན་དུས་འདི་ཡིན་ན་ག་རེ་ཡིན་ན་ཧ་མ་གོ་འདུག་གང་ལྟར། དཔེ་མི་སྲིད་དགེ་བཤེས་ལགས་ལབ་ནས་དགའ་པོ་ཡང་ཞེ་པོ་བྱེད་ཀྱི་འདུག་ཅིག་སྦྱང་ཡ་དེ་ཡག་པོ་ཞེ་པོ་ཅིག་སྦྱང་རོགས་བྱེད་ཀྱི་འདུག་ཨ་ནི་ཕ་གི་ལ་གཟའ་ཉི་མ་ལ་དངོས་སུ་ཉི་མ་གཅིག་ང་ཚོ་མཉམ་དུ་འཛོམས་ནས་སྦྱང་ཡ་དེ་ཆུ་ཚོད་2་ཟིན་འདྲ་པོ་གཅིག་རེད། ཡིན་ན་ཡང་དེ་དྲ་ཐོག་ལ་དེ་ང་རང་ཚོ་གི་དེ་ཝ་ཤིང་ཊོན་ཌི་སི་གི་དེ་ཅིག་འདུག་ཁོ་རང་ཚོ་གི་བོད་ཀྱི་སློབ་གྲྭ་ཕ་མ་ཚོ་གི་ཚོགས་པ་ཅིག་བཙུགས་བྱས་ནས་སློབ་གྲྭ་ཅིག་དེ་དངོས་སུ་འཛིན་སྐྱོང་ཅིག་འདུག་ཨ་ནི་ཁོ་རང་ཚོ་གི་ཝ་ཊི་སེབ་གུ་རུབ་ཅིག་ཚོགས་པ་ཅིག་བཟོས། དེ་ནང་ལོགས་ལ་ཉི་མ་ཉི་མ་ལ་ང་ལ་ཁོང་ཚོ་ལ་ནང་ལས་བསྐུར་ཡ་ཡོད་རེད། ནང་ལས་བསྐུར་དུས་ཙམ་པ་ནས་སྤུ་གུ་གང་ཡོད་པ་དེ་ནང་ལོགས་ལ་99%་གི་ནང་ལས་ཧྲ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 ་དཔེ་མི་སྲིད་ཡག་པོ་བྱེད་རོགས་བྱེད་ཀྱི་འདུག་ཨ་ལས། དུ་བྱེད་དུས་ཙམ་པ་ནས་ནང་ལས་བྱེད་ཡ་དེ་ཡང་ཕ་མ་དེ་ཚོ་གི་མཉམ་དུ་བྱེད་རོགས་བྱེད་ཀྱི་འདུག་ངས་ཧ་གོ་བསྡད་ཀྱི་འདུག་ངས་མཚམས་མཚམས་ལ་ཁོ་ང་རང་ཚོ་བོད་ཡིག་གི་ཡི་གེ་ཚིག་ག་རེ་ཟེར་གོ་ནམ་རྒྱུན་ཕལ་སྐད་མ་ཡིན་ཀྱང་ཡི་གེ་གི་ཚིག་དེ་འདྲ་ཡོད་རེད་བ། རེད་རེད་རེད། ནང་ལོགས་དབྱིན་ཇི་སྒང་ལ་ཚུར་བསྒྱུར་ཤོག་ལབ་དུས་ཁོང་ཚོ་གི་དཔེ་ཏག་ཏག་བསྒྱུར་ཡོང་དགོས། དེ་འདྲ་བྱེད་དུས་ཕ་མ་གི་མཉམ་དུ་རོགས་པ་དཔེ་ཡག་པོ་བྱེད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ནས་ང་རང་ཅིག་དེ་ལ་འཁྲུལ་སྣང་ཡིན་ན་མི་ཤེས་གང་ལྟར་ཁོང་ཚོ་ཡར་རྒྱས་ཡག་པོ་འགྲོ་ས་རེད་བསམ་ས། ཨ་ནི། ད་འདི། ལགས་འོང་། ཨོ་བཟང་ད། ཡར་རྒྱས་འགྲོ་ས་རེད་བསམ་ས་འདྲ་བོ་ཅིག་གང་ཡིན་ཟེར་ན་ང་རང་ཚོ་ད་ཉམས་མྱོང་འདྲ་བོ་དེ་ག་རེ་ཡོད་ཟེར་ན། ག་ཚོད་གོམས་པ་བྱས་པ་ཡིན་ན་ཡར་ཡར་འགྲོ་གི་ཡོད་པ་དེ་ང་ཚོ་མྱོང་བའི་ཐོག་ནས་གྲུབ་བསྡད་རེད་བ་ཡ། དེ་རེད་དེ་རེད། བྱེད་དུས་དེ་ཁོང་ཚོ་ལ་ད་ལྟ་བར་དུ་སྐད་ཡིན་ན་རེད། ཅིག་བོད་ཡིག་ཀློག་ཡ་ཡིན་ན་རེད། ཏོག་ཙམ་མེད་བསྡད་ཡ་དེ་གོམས་གཤིས་མེད་བསྡད་རྒྱུ་དེ་གི། ཁོར་ཡུག་མེད་བསྡད་རྒྱུ་དེ་གི། དེ་གི་རེད་དེ་བཤད་མ་གཏོགས་ཁོར་ཡུག་ཡོད་བསྡད་པ་ཡིན་ན་ཁོང་ཚོ་གི་སྐད་དེ་རང་བཞིན་གི་ཨ་མའི་གི་སྐད་དེ་ཁོ་བོད་པ་རེད་བསྡད་ཡོད་རེད་བ། དེ་རེད། བོད་པའི་གི་སྐད་དེ་རེད་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་ཁོང་ཚོ་གི་བོད་སྐད་དེ་དང་མགྱོགས་པོ་དེ་འདྲ་ཤེས་ཡོང་ས་རེད་བསམ་ཙང་འདྲ་ང་ད་རེས་དམིགས་བསལ་གི་ཚོར་སྣང་ཞེ་པོ་བྱུང་སོང་། འདི་ཚོ་ཨོ་ཙི་ཡོང་ཐུབ་ས་རེད་ཨ་བསམ་ཙང་འདྲ་བ་ཅིག་ཤེས་ས་རེད་ཨ་བསམ་ཙང་འདྲ་བ་ཅིག་ཁོང་ཚོ་ལ་ཅིག་སྤྲོ་སྣང་ཡོད་བསྡད་མཁན་འདྲ་བ་ཅིག་སྐྱིད་པོ་ཞིག་འདུག་ཟེར་ཡ་ཡིན། ད་དེ་ལས་ཀ་དེ་ཧ་ལས་པའི་གི་ཡག་པོ་རེད་དེ་འདུག་དེ་ལ་བྱས་པ་ཡིན་ན་ད་ང་དེ་ལ་ཆོས་ཚོགས་ནང་ལ་སྤུ་གུ་དེ་འདྲའི་གི་འཛིན་གྲྭ་གཅིག་ཙམ་ཡོད་རེད། ད་སྤུ་གུ་ད་ཁོང་ཚོ་ད་སྐྱེ་སྟོབས་ཡག་པོ་ཆགས་ཚར་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་འཛིན་གྲྭ་8་པ་ནས་ཐོན་ཚར་རེད། ད་གཟའ་མཇུག་གི་སློབ་གྲྭ་འཛིན་གྲྭ་8་པ་ཟེར་དུས་ལོ་8་ལ་ད་སློབ་གྲྭ་འགྲོ་ཚར་ཡོད་རེད་བ། ཨ་ནི་དེ་མ་ཡིན་པ་ཡི་ཡོངས་ཀྱི་དེ་ནས་ལས་ཐོན་ཚར་ཆོག་སྤུ་གུ་རྒན་པ་ཀོ་ལེ་ཇི་ད་དེ་འདྲའི་མཐོ་རིམ་སློབ་གྲྭ་འགྲོ་བསྡད་མཁན་དེ་འདྲའི་གི་སྤུ་གུ་དེ་འདྲའི་སྦྱོང་མཁན་འདུག་ད་འདི་ཚོ་དེ་ལ་མི་ནི་སོ་ཊ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པའི་སློབ་གྲྭ་འདུག་ད་ཧ་ལས་པའི་གི་ཡག་པོ་རེད་ཤག་ད་སྔོན་མ་ཡིན་ན་ད་ཞེ་པོ་ཞེ་པོ་དགོས་པ་དམིགས་ཡུལ་ད་ཞེ་པོ་ཞེ་པོ་ཧ་གོ་ཡོད་མ་རེད། གཟའ་མཇུག་གི་སློབ་གྲྭ་ད་ཧ་ལས་པའི་གི་ཕན་ཐོགས་ཆེན་པོ་རེད་ཤག་ཟླ་བ་གཅིག་གཏོང་བྱ་བ་ཡིན་ན་སྤུ་གུ་དེ་ཚོ་གང་ག་ཡི་གེ་ཀློག་ཤེས་བསྡད་འདུག་ད་གང་ལྟར། ད་ག་རང་། ཡི་གེ་ཀློག་ཤེས་དེ་དེ་ནས་སྐད་ཆ་ཅིག་གང་ལ་གང་འཚམ་ཅིག་ཁོང་ཚོ་གིས་ཤེས་བསྡད་འདུག་ད་གོ་ཡག་དེ་མང་ཆེ་ཤོས་ཅིག་ད་ཉན་ཡག་དེ་ད་ནང་ལ་བོད་སྐད་རྒྱབ་བསྡད་དུས་ཁོ་སློབ་གྲྭ་ལ་ཞེ་པོ་ཞེ་པོ་གཏོང་དགོས་ཡག་ཡོད་མ་རེད་བ། ཡིན་ན་ཡང་མི་ལ་སློབ་གྲྭ་དེ་གཏོང་བྱ་བ་ཡིན་ཙང་ཨ་ནི་བོད་ཡིག་དེ་ཡག་པོ་ཀློག་ཤེས་བསྡད་འདུག་གང་གི། དེ་ནས་ཁོ་རང་ཚོ་ཅིག་ངོ་ཤེས་པ་ཆགས་ནས་ལོ་སྟོང་ནང་དེ་འདྲ་མཉམ་དུ་འགྲོ་དུས་ཁོ་རང་ཚོ་འཆམ་པོ་ཆགས་ནས་བོད་པའི་གི་ཁོ་རང་ཚོ་སྡེ་ཚན་མཉམ་དུ་བསྡད་ཡག་ལ་དཔེ་མི་སྲིད་པའི་མ་འོངས་པ་ལ་ཅིག་ ཨ་རིའི་ནང་ལོགས་ལ་བོད་པ་ཟེར་ཡག་ཅིག་མཉམ་དུ་བསྡད་ཡག་ད་དེ་ཚོ་ཡང་ཆེན་པོ་ཆགས་འོང་དུས་ཁོ་རང་ཚོ་ད་ན་དཔེ་འཆམ་པོ་བྱས་ནས་མཉམ་དུ་འགྲོ་བསྡད་འདུག་དེ་ཅི་ཡོང་དུས་དེ་འདྲའི་ཡག་ཆེན་པོ་ཆགས་ཨ་ནི་མཉམ་དུ་འགྲོ། དེ་ནས་ཁོ་རང་ཚོ་ཡང་ཅིག་མ་འོངས་པ་ལ་ཆེན་པོ་ཆགས་འོང་དུས་དགའ་བོ་འདྲ་བོ་མཆོང་སོང་འདྲ་བོ་བརྒྱབ་ནས་བོད་པ་མུ་མཐུད་ནས་གནས་ཡག་གི་ལམ་ཁ་ཆེ་ཤོས་དེ་དེ་རེད་ཤག་ད་ལྟ་སློབ་གྲྭ་དེ་ཚོ། ད་ག་རང་ད་ག་རང་། ད་སློབ་གྲྭ་དེ་གི་མེད་པ་ཡིན་ན་དེ་ནི་ཁ་འཐོར་གྱི་འགྲོ་དུས། དེ་ནི་སྤུ་དེ་ཚོ་བོད་ཡིག་བོད་སྐད་ཁྱོན་ནས་མི་ཤེས། དེ་ནི་ཀྱེ་མ་འོངས་པ་ལ་ཁོ་རང་ཚོ་མཉམ་པོ་ལ་འབྲེལ་བ་ཆགས་སྲིད་འདྲ་བོ་ཅིག་ཡོད་རོགས། ད་སྐད་ཡིག་དང་དེ་ཚོ་ཀྱེ་མ་ཤེས་འབྲི་རྒྱུ་ཀྱེ་མེད་ཀྱི་དུས་དེ་ནི་གང་ག་འཐོར་འགྲོ་ཡ་རེད་ཤག་ད་ལྟ་ཁ་ཁ། ད་བོད་ཡིག་གི་དཔེ་ལ་སློབ་གྲྭ་གཏོང་བྱ་དུས་བོད་ཡིག་གི་ཀློག་ཤེས་བསྡད་པ་ཡིན་ན་བོད་སྐད་སྤུས་དག་ཅིག་རྒྱག་མ་ཤེས་ན་ཡང་། པ་རོ་ཅིག་ལ་ཁ་ཤས་ད་དོ་སྣང་ལེན་མ་རེད། མི་སློབ་གྲྭ་ལ་བསླབ་བྱ་ཆོག་ག་རེ་ཡིན་པ་དེ་མ་གཏོགས་པ་ལ་དོ་སྣང་ལེན་མ་རེད། ཁ་ཤས་ཀྱིས་སོ་སོ་ཡ་ཆེན་པོ་ཆགས་འོང་དུས་ད་ང་བོད་ཡིག་བོད་སྐད་སྦྱོང་དགོས་འདུག་ཨ་ནི་བོད་རང་དབང་སློབ་ཕྲུག་ཚོགས་པ་ཟེར་ཡ་དེའི་ནང་ལ་ལས་ཀ་བྱེད་དགོས་འདུག་ཟེར་ནས་སླེབས་འདུག་ད་དེ་ཚོ་ཚོར་བ་ཅིག་སླེབས་ཡོང་དུས། ལབ་སོང་ཁོ་རང་ལ། དཔེ་བོད་ཡིག་བོད་སྐད་ཀློག་ཤེས་དེ་ཡོད་རེད། སོ་སོ་གི་དཔེ་ཅིག་བྱེད་ཤེས་དེ་ཡོད་རེད། ཨ་ནི་བྲི་ཤེས་དེ་ཡོད་རེད། ད་དཔེ་བོད་ཡིག་གི་བོད་པའི་གི་དོ་སྣང་གི་རིག་གཞུང་དང་སྐད་དེ་ཚོ་དོ་སྣང་ལབ་སོང་ཁོ་རང་བཟོ་བཞག་འདུག་ད་དེ། ཞེ་པོ་དཔེ་ཆེན་པོ་རེད་ཤག་ཆུང་ཆུང་སྐབས་ལ་བཟོ་ཡ་དེ། ད་ག་རང་ད་ག་རང་ལགས་སོ་ལགས་སོ། ད་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་ངས་ད་ཡིན་ན་ཡང་སློབ་དེབ་དེ་ལ་དཀའ་ངལ་འདུག་ད། སློབ་དེབ་དེ་དཀའ་ངལ་དཔེ་འདུག་ད་དེ་ང་ད་ལ་ད་ངས་བསླབ་ནས་ཕལ་ཆེར་སྤུ་དེ་ཚོ་ཟླ་གཅིག་གྲས་རེད་ཚར་ཡོད་ས་ཡོད། ད་ང་ད་དུང་ལམ་ཁ་འདྲ་བོ་ཅིག་མ་རག་དེ་ནི་ད་དེ་འདྲའི་ཅིག་ལ་ཐབས་མི་ཐུབ་པ་འདྲ་བོ་ཅིག་འདི་འདྲའི་ཅིག་ན་ག་འདྲ་ཡོད་ན་འདི་འདྲའི་ཅིག་ན་ག་འདྲ་ཡོད་ན་བསམ། སྐད་བྱེད་དུས་བསྡད་མ་རེད་དེ་ཅོ། བསྡད་བྱེད་དུས་བསྡད་མ་རེད་དེ་ཅོ། ད་དཔེ་དཀའ་ངལ་ཡོད་དེ་འདུག་ང་ཚོ་གི་སློབ་དེབ་མང་ཆེ་ཤོས་ཅིག་ཚིག་དམའ་བོ་དང་མཐོན་པོ་ཁྱད་པར་ཁྱོན་ནས་མི་འདུག་ཅིག་ཀློག་རོགས། གར་ཀློག་ཡག་རག་རག་ཀློག་འདུག་ད་འདི་འདྲའི་བྱེད་འོང་དུས་སྤུ་དེ་ཚོ་གང་ག་དེ་ལ་ཅིག་བསླབ་བསྡད་པ་ཡིན་ན་འདི་ཕན་ག་ཚོད་འདུག་བསམ་ས་ཅིག་ཡོད་དུས་ཚིག་ཁ་ཤས་ང་ཚོ་ཚིག་མཛོད་ལ་བལྟ་དགོས་ཆོག་དེ་འདྲ་འདུག་ད་ང་ཚོ་ལ་ང་ཚོ་ཚིག་མཛོད་བལྟ་དགོས་ཆོག་གི་ཚིག་དེ་འདྲ་ཡོད་ན་ད་སྤུ་དེ་ཚོ་བེད་སྤྱོད་ཁྱོན་ནས་གཏོང་ཐུབ་མ་རེད་ལ་གོ་ཡང་གོ་མ་རེད། ང་ཚོ་བོད་ལ་སྐྱེས་རེད། མི་རྦད་དེ་ཆེན་པོ་མ་ཆགས་བར་དུ་སྐྱེས་རེད། དེ་ནི་མི་ཚེ་གང་པོ་ལ་ནང་ཆོས་དཔེ་ཆ་ལྟ་རེད། ད་འདི་ལ་ཚིག་མཛོད་ལྟ་དགོས་པའི་ཚིག་བྱུང་ན་སྤུ་ལ་ནི་ཕན་ཐོགས་ཡོད་མ་རེད། སྤུ་དེ་ཚོ་བེད་སྤྱོད་ཁྱོན་ནས་གཏོང་ཐུབ་མ་རེད། ཁོ་དུས་ཚོད་འགྲོ་ཡོད་ར། དེ་དེ་ཚིག་དེ་ལ་དབྱིན་ཇི་གི་ཚིག་སྔོན་མ་དབྱིན་ཇི་སྦྱོང་བ་འགྲོ་རེད། སྐད་རིགས་སྦྱོང་བ། ད་དབྱིན་ཇི་གི་དེབ་དེ་ཚོ་སྤུས་དག་ཡོད་རེད། ད་ཁོ་རོ་ཁོ་རོ་དམའ་བོ་དམའ་བོ་ལ་ཁོ་རོ་ཁོ་རོ་ཏག་ཏག་ནམ་རྒྱུན་དུ་དཔེར་ན་ཨེ་འདྲ་གཏོང་ཡོང་དུས་ང་ཚོ་སྐར་མ་10་ས་སྐད་ཆ་བཤད་པ་ཡིན་ན། དེའི་ནང་ལོགས་ལ་ཚིག་ཁ་ཤས་སྐོར་ར་གཉིས་ཙམ་བཀྱག་འོང་འདུག་ད་དེ་དང་པོ་མར་བླུགས་འདུག་དེ་ནས་སྐར་མ་10འི་ནང་ལ་སྐད་ཆ་བཤད་ན་ཚིག་ཁ་ཤས་སྐོར་ར་ཁྱོན་ནས་རྒྱག་མི་འདུག་ན་དེ་ཡག་སེ་བཞག་འདུག་དེ་ནས་ཆུ་ཚོད་ཕྱེད་ཀ་སྐད་ཆ་བཤད་དུས་སྐོར་ར་རེ་སེ་རྒྱག་འདུག་པ་ཡིན་ན་དེ་ཡག་སེ་བླུགས་འདུག་ཆུ་ཚོད་1་སྐད་ཆ་བཤད་དུས་དེའི་ཚིག་དེ་སྐོར་ར་ཁྱོན་ནས་རྒྱག་མི་འདུག་ན། དེ་ནས་ཡ་གཏོང་བཞག་འདུག་དེ་ནས་ཆེད་ལས་པ་ཟེར་ཡ་དེ་ཁོ་ཆེད་སྦྱོང་གི་སྐད་ཆ་བཤད་པའི་སྐབས་ལ་མ་གཏོགས་མི་ཡོང་གི་རེད། དེ་ཚོ་བླུགས་མི་འདུག་སྐད་རིགས་སྦྱོང་མཁན་དེ་ཚོ། ད་ང་ཚོ་དེའི་དེབ་བཟོ་མཁན་དེ་ཚོ་གཞི་རིམ་སློབ་གྲྭ་ལ་འདི་འདྲའི་མང་ཆེ་ཤོས་ཕལ་ཆེར་སྦྱོང་མྱོང་ཨེ་ཡོད་དྲན་འདུག་གཞི་རིམ་སློབ་གྲྭ་སྦྱོང་མྱོང་ཨེ་ཡོད་དྲན་འདུག་ད་རྒྱལ་རབས་ག་རེ་ཚིག་ཡག་འདུག་ན་དེ་མར་བླུགས། ཨ་ནི་ཆོས་བརྒྱུད་དེ་ཚོ་ཚིག་ག་རེ་ཡག་འདུག་ན་དེ་མར་བླུགས། དེ་ནས་དཔེ་དོ་དོ་ན་དེ་འདྲ་ཆགས་ཏེ་ད་དེ་དཀའ་ལས་དཔེ་འདུག་ག་དེ་རེད་དེ་རེད། དགེ་བཤེས་ལགས། དགེ་བཤེས་ལགས་གསུངས་པ་ནང་བཞིན་བྱས་ནས་བྱས་ཙང་ངས་ད་ལྟ་ཡི་གེ་གི་ཐ་སྙད་ཅིག་ཡོད་རེད་བ། ཡི་གེ་གི་ཐ་སྙད་དང་ནམ་རྒྱུན་ཁ་ནས་ཁ་སྐད་ཀྱི་ཐ་སྙད་དེ་ཚོ་ཡང་མི་འདྲ་བ་མང་པོ་ཞིག་སླེབས་ཀྱི་ཡོད་ཡ། དཔེ་མང་པོ་རེད། དེ་སླེབས་འོང་དུས་ཡི་གེ་གི་ཐ་སྙད་དེ་ཚོ་སླེབས་འོང་དུས་ངས་གང་ལ་བཞག་པ་ཡིན་ནའི་འོག་ལ་ནམ་རྒྱུན་ཁ་སྐད་ཀྱི་ཐ་སྙད་དེ་མཉམ་དུ་ཕར་ཅིག་བྲིས་ཡོད། ཁོང་ཚོ་ལ་འདི་ནམ་རྒྱུན་ཁ་སྐད་ཐོག་ནས་དེ་རེད་ད་ཟེར་ཡ་འདྲ་བོ། དེ་དཔེ་གལ་ཆེན་པོ། ཨ་ནི་སྤྱིར་བཏང་ངའི་ངོས་ནས་ག་རེ་འདྲ་བྱེད་ཁ་ཅིག་ཡོད་ཟེར་ན། ནམ་རྒྱུན་གྱི་ང་རང་ཚོ་ཁོ་རང་ཚོ་གི་ཀློག་བསྡད་ཡ་གི་བྱིས་སྒྲུང་འདི་འདྲ་ཡོད་ར། སྤུ་གུ་གི་སྒྲུང་ད་ག་རང་། དེ་དེ། སྤུ་གུ་གི་སྒྲུང་འདི་དབྱིན་ཇིའི་ཐོག་ལ་ཡོད་པ་བྱས། དབྱིན་ཇིའི་ཐོག་ལ་ཡོད་འཇོག་དེ་དེ་ས་ཨའི་ཁོ་ལོར་ལས་དེ་ནང་ཚུར་བཞུགས་ཡ་དེ་བོད་ཡིག་དཔེ་ཡག་པོ་བཞུགས་ཡག་གི་འདུག་ཨ། དེ་དཔེ་ཡག་པོ་བྱུང་འདུག་ཡིན་མདོག་ཁ་པོ་དེ་འདྲ་བཞུགས་གི་འདུག་ཁ་ཤས་ཡར་མར་ཆད་གི་འདུག་དེ་དེ་ལ་ཡར་མར་ཏོག་ཙམ་བཟོ་བཅོས་བཏང་དགོས་ས་དེ་ལ་བཏང་། ད་དབྱིན་ཇི་གི་སྒྲུང་དེ་བཏང་དེ་མཉམ་དུ་ལ་བོད་ཡིག་དེ་བཏང་བཞག་གི་ཡོད་ངས་ཁོང་ཚོ་ལ། དེ་དེ། བཏང་བྱས་ནས་ཨ་ནི་སྒྲུང་དུམ་བུ་དུམ་བུ་བྱས་ནས་མར་ཀློག་བཅུག་དུས་ཙམ་པ་ནི་ཁོང་ཚོ་ཀློག་གི་འདུག་ད་བོད་ཡིག་ཀློག་སྟངས་དེ་ཁོང་ཚོ་གི་ང་ཚོ་གོ་བ་ལེན་པ་ལ་ཚིག་གི་བཅད་མཚམས་དེ་ཡག་པོ་ཤེས་དགོས་རེད་བ་ཡ། མ་གཏོགས་ཕོ་བྲང་ཆེན་སྤོབས་པ་ལྟ་ལ་ཟེར་མཁན་བཟོ་འདྲ་ཆགས་སོང་ན་དེ་ང་ཚོ་གོ་ཡ་མེད་མཁན་ཆགས་འགྲོ་བ། དེ་རེད། དེ་ཡིན་དུས་དེ་འདྲའི་ཡ་བཅད་སྟངས་དེ་ལ་ངས་པར་ལ་ཤད་ཐོད་པ་བརྒྱབ་བྱས་ནས་ཁྱེད་རང་ཚོ་གི་བཅད་སྟངས་འདུག་སེ་བཅད་ཤོག་ལབ་ནས་ཤད་དེ་ལ་ངས་ཡར་མར་མང་པོ་བརྒྱབ་བྱས་ནས་ཀློག་སྟངས་དེ་འདུག་སེ་ཁོང་ཚོ་ཀློག་བཅུག་གི། ཨ་ནི་སྔས་མ་རྒན་དེ་ཚོ་གིས་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་ནས། སྤྱིར་བཏང་འདི་བོད་རིགས་སྤྱི་མཐུན་ཚོགས་པ་གི་དེ་རེད་དེ་ཤག་ རྒན་དེ་ཚོ་གི་ཡག་པོ་བསླབ་བཞག་འདུག་ངའི་སྤུ་གུ་དེ་ཚོ་གི་ཅིག་ཀ་ཁ་ག་ང་བསླབ་དགོས་ས་ཅི་ཡང་མེད། མང་ཆེ་བ་གི་གདོང་ཤེས་དེ་ངས་རྐྱང་རྐྱང་ཡིན། ད་གདོང་ཡོང་དུས་མཚམས་མཚམས་ལ་སྒྲ་གདངས་ཡར་མར་ཏིས་ཏིས་སླེབས་ཀྱི་འདུག་དེ་ཚོ་སྐྱོན་རང་མི་འདུག་ཨ་ནི་དོན་དག་དེ་ཚོ་དེ་ནི་ཁོ་རང་ཚོ་ཐབས་ཤེས་ག་རེ་བྱེད་ཀྱི་ཡོད་ཟེར་ན། དབྱིན་ཇི་དེ་བཏང་ཤར་བ། ཨ་ནི་བོད་ཡིག་དེ་ཐད་ཀར་ཐད་ཀར་དེ་ལ་དབྱིན་ཇི་གི་དོན་དག་དེ་ག་རེ་རེད་ན་དེ་ཐད་ཀར་དེ་ལ་སྦྱར་ཤོག་ལབ་ཀྱི་ཡོད་ངས། ཨ་ནི་ཁོ་རང་ཚོ་འདུག་སེ་སྦྱངས་ཡོང་དུས་ཏག་ཏག་རེད་འདུག་ཡ་ལྟ་ཁ་བྱེད་ཀྱི་ཡོད། ཨ་ནི། ངས་དབྱིན་ཇི་ཡག་པོ་ཤེས་མ་རེད་དེ་གང་ལྟར་ཁ་ལོ་ཌི་གི་གཞུང་ཕྱོགས་དེ་ཏག་ཏག་ཡིན་ས་རེད་བསམ་ས་འདྲ་བོ་ཅིག་དེ་གདེང་ཚོད་སླེབས་བསྡད་ཀྱི་འདུག་དེ་སླེབས་བསྡད་དུས་ཨ་ནི་དེ་ནས་ནི་ཨེ་རར་ཅིག་ཆེ་ཆེ། ད་ལྟ་འདི་འདུག་ཁ་ལོ་ཌི་ཟེར་ཡ་དེ་གི་ད་ཡིན་ན་ཡང་དེ་ལ་དངུལ་མ་སྤྲད་ན་ཚད་འགེལ་འདུག་ཡང་ཚད་ཟིན་ཡོང་འདུག་ཁོ་གི། ད་དེ་ནས་ཀྱི་ཁྱོད་རང་ད་ཉི་མ་དེ་རིང་དུས་ཚོད་ད་ཁྱོད་རང་མང་དྲགས་སེ་ལབ་འདུག་ད་ཡོད་མ་རེད་ལབ། ད་འདི་སང་ཉིན་བར་དུ་གོ་ཐུབ་ཡ་རེད་ཤག་འོ་དེ་རེད་འདུག་མ་གཏོགས་པ་ལ་དང་པོ་སོ་སོ་གི་གྲངས་དེ་ལ་ད་མིའི་མིང་དེ་འདྲས་ཅིག་བྲིས་ཡིན། གྲངས་ཀྱི་ཨ་ནི་མི་དེ་འདྲས་གྲངས་ཀ་དེ་འདྲས་ཡོད། པ་ཕ་ཨ་མ་བུ་མོ་བུ་ཡང་ན་ག་ཚད་ཡོད་པ་ཡིན་ན་ཁོ་རང་ཚོ་སློབ་གྲྭ་ཡིན་ན་དེ་འདྲས་ཅིག་ཡིན་ཟེར། ཨ་ནི་ད་དེ་ལ་ཀློག་ཡག་དེ་ལ་སྤུ་གཞི་རིམ་སློབ་གྲྭ་ཡིན་ན་གཞི་རིམ་ཡིན་ན་དམའ་རིམ་ཡིན་ན་དམའ་རིམ་མཐོ་རིམ་ཡིན་ན་དེའི་ཚད་དེ་བེད་སྤྱོད་གཏོང་རོགས་གྱིས་ཟེར། དེ་ནས་ཁོ་རང་ཕར་གྱི་གཏོང་བྱ་བ་ཡིན་ན། ད་ག་རང་ གྲངས་ག་ཚད་ཇེ་ཆེ་ཅིག་བྲིས་བཞག་རོགས་གྱིས་ཟེར་ལབ་པ་ཡིན་ན། ད་ཤར་གོ་ཐོབ་ཐོབ་བྲིས་འདུག་ད་ཁོ་རང་རིང་པོ་རིང་ཐག་ཆོད་བྲིས་འདུག་རེད་རེད་རེད། ད་སོ་སོ་གི་མིང་དེ་བེད་སྤྱོད་ག་རེ་གཏོང་ལབ་བྱས་པ་དེ་ད་ཁོ་རང་ཚོ་ག་རེ་གྱིས་ཤིག་ལབ་བྱས་པ་དེ་བྱས་བཞག་འདུག་ད་ཁོ་རང་ཚོ་ཁོ་བྲིས་བཞག་འདུག་དེ་ནས་སོ་སོ་ཀམ་པུ་ཊར་ནང་ཕར་གྱི་ཀློག་ད་ཀྱི་ལྟ། དེ་ནས་ཁོ་གི་དེ་ཚིག་དེ་ད་ལྟ་ཁྱོད་རང་ལ་ཡ་ད་ག་རང་རེད། ཁོ་བསྐོར་བསྒྱུར་བྱེད་ཐོག་ད་རྩོམ་པ་པོ་གི་ཚིག་བསྐོར་བསྒྱུར་བྱེད་ཐོག་ད་བྱེད་ཀྱི་འདུག་ཁོ་རིང་པོ་བྲིས་ནས་ཨེ་འདྲ་བྱེད་འོང་འདུག་དེའི་སྐབས་ཙམ་ད་བ་གང་ག་ཅིག་ཅིག་བྱ་བ་ཡིན་ན་ཚིག་ཐུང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 ་ཡོང་བ་ཡིན་ན་ཁོ་ལམ་སང་གི་འཇུ་ཡག་ཁྱད་པར་ཅིག་ཡོང་འདུག་དེ་རེད། ང་ ཨེ་འདྲ་ཅིག་བཟོ་ཡིན། ང་དེའི་སློབ་ཕྲུག་དེ་ཚོ་ད་ཁོ་ཚོ་ད་འཛིན་གྲྭ་བརྒྱད་པ་ཐོན་ཆོག་རེད། ཨ་ནི་ད་བུ་ཁ་ཤས་ཚོ་ནང་ལ་ཏོག་ཙམ་ཡག་ཐོག་ད་ཡོང་གི་རེད་བ་མ་གཏོགས་པ་ལ། མང་ཆེ་ཤོས་ཀྱིས་ང་ཉི་མ་གཅིག་ལ་དེ་འདྲས་ཀྱི་ཅིག་བྲིས་ལ། ད་དེ་ལ་དེ་ཨ་ནི་གཞི་རིམ་གྱི་ཚིག་དེ་འདྲས་བེད་སྤྱོད་གཏོང་རོགས་གྱིས་ལ། ཁོ་ཚོ་ལ་ཅིག་ཀློག་རྒྱུ་ཡིན། ད་ཀློག་རྒྱུ་ནི་སོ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 ་འགྲེལ་བ་ཞོག་ལ་ཡིན། གང་ག་འགྲེལ་བ་རྒྱག་ད་ཡང་དེ་ཕན་ཐོགས་ཞེ་དྲག་མེད་དེ་ཅོག་འདྲ་བོ་ཁོ་ག་རེ་ཟེར་ན། ཅིག་རེད་བ། ད་དེ་ག་རེ་ཟེར་ན་ངེད་ཀྱི་ཚིག་གསར་བ་སྤྲད་ཡག་གི་ཁོ་མེད་དེ་ཅོག་དེ་ག་ལ་བ་དེ་ཁོ་རང་ཚོ་ཀློག་ཤེས་དེ་ཅོག་ཁོ་རང་ཚོ་འགྲེལ་བ་རྒྱབ་ཤེས་དེ་ཅོག་ཡང་མཚམས་མཚམས་དེ་འདྲ་ཡོང་དེ་ཡག་པོ་ཞིག་འདུག་ད་ལྟ་དེ་དཔེ་ཡག་པོ་འདུག་ད་ཡིན་ན་ཁོ་གི་དེ་ཚིག་དེ་ཚོ་མཚམས་མཚམས་ལ་དེ་འབྲེལ་སྒྲ་དང་བྱེད་སྒྲ་རྒྱག་ཐོག་དེ་ཚོ་མ་གོ་ཅོག་དེ་འདྲ་མང་པོ་རྒྱག་འདུག་ཁོ་ག་རེ་ཟེར་ན་དབྱིན་ཇི་ནང་དབྱིན་སྐྱེས་ནས་ང་ཚོ་དེ་ཚོ་ཕར་སྟོབས་བཤད་ན་ཡག་འདུག་ཁོ་གོ་ཡ་མི་འདུག་ས་ས་སྟོབས་ཅིག་གཏོང་ན་ཡག་འདུག་ད་ག་རང་ད་ག་རང་། ལགས་སོ་ལགས་སོ། ད་ག་རང་རེད། ད་དེ་ ངའི་སྤུ་གུ་དེ་ཚོ་ཡིན་ན། ངའི་བསླབ་བསྡད་ས་སྤུ་གུ་དེ་ཚོ་ཡིན་ན་ཁ་སང་སྔས་མ་ངས་ཁོང་ཚོ་ལ་གཅན་གཟན་གྱི་སྒྲུང་དེ་འདྲའི་ཁ་ཤས་ཤིག་བཏང་ཡིན། དགའ་པོ་བྱེད་ཀྱི་འདུག་ད་རྗེས་ལ་ཁྱོད་ཚོ་སྒྲུང་ག་འདྲ་ཞིག་དགོས་ཀྱི་ཡོད་ལབ་ཡིན་པ། ངས་སྒྲུང་དེ་ཡག་པོ་འདུག་པས། ཡག་པོ་འདུག་ཟེར། ད་རྗེས་ལ་སྒྲུང་ག་འདྲ་ཞིག་དགོས་ཀྱི་ཡོད་ལབ་པས། གདོན་འདྲེ་སྒྲུང་དགོས་ཀྱི་ཡོད་ཟེར་གྱི་འདུག་ད་དེ་དཔེ་ཡག་པོ། ཁོང་ཚོ་ལ་དེ་འདི་མི་འདི་ཡིད་ཐང་འདུག་མི་སྤུ་གུ་ཆུང་ཆུང་གི་དེ་གི་དེ་ཚོ་ལ་གདོན་འདྲེ་གི་སྒྲུང་དེ་ཡོང་ཡག་མེད་ཀྱོག་གི་དེ་སྐད་ཆ་དེ་བཤད་དགོས་འདུག་ཡོང་ཡག་ཁྱོན་ནས་མེད་ཀྱོག་ང་ཚོ་གི་བསམ་བློ་གཏོང་ན་ཁོང་ཚོ་ཡོང་ཡག་ཁྱོན་ནས་མེད་ཀྱོག་དེ་སྒྲུང་དང་དེ་ཚོ་བཤད་པ་ཡིན་ན་ད་ཁོང་ཚོ་དེ་དངོས་གནས་རེད་བསམ་ནས་དཔེ་ཞེ་པོ་ཅིག་དེ་ལ་དབྱིངས་འདྲ་བོ་ཅིག་སོ་སོ་དཔེ་ཞེ་པོ་ཅིག་དེ་ཆགས་ཡག་འདྲ་བོ་ཅིག་དེ་མཐོང་ཡག་འདྲ་བོ་དེ་རིག་ཡག་ཡོད་ཀྱོག་གི་དེ་འདྲའི་གི་ཚོར་བ་ཞེ་པོ་འདུག་ང་ཚོ་མིའི་གི་རང་བཞིན་ཡིན་ས་རེད། མི་སྔོན་མ་སྔོན་མ་ལ་རྣམ་འགྱུར་ཡར་རྒྱས་མ་སོང་བའི་སྐབས་ལ་ཨ་ནི་ཅིག་བསྐལ་པ་དང་པོ་གི་མི་དེ་ཚོ་ལྷ་དང་བདུད་དང་འདྲེ་དང་འདི་ཚོ་གི་པའི་ཁ་ལོ་དེའི་གི་པའི་གང་ག་དང་དབང་སྒྱུར་བྱེད་འགྲོ་ས་དང་དེ་འདྲའི་ལབ་བསྡད་དུས་འདིའི་གི་ཕར་ཅིག་བྱས་ནས་འཛམ་གླིང་དབང་སྒྱུར་བྱེད་བསྡད་འདུག་དེ་ནས་མི་ཡར་ཡར་རྣམ་འགྱུར་ཡར་ཡར་སླེབས་འོང་དུས། དེ་ནས་ཞེ་པོ་ཞེ་པོ་ད་དེ་ཚོ་ག་འདྲ་ཡིན་ན་ད་དེ་ཚོ་ད་ཨེ་ཡིན་མི་ཡིན་ཟེར་ནས་ཁོང་རང་བཞིན་ལྷན་སྐྱེས་ཀྱི་མིའི་གི་རྣམ་འགྱུར་དེ་གི་ཁོ་བཟུང་ཡོང་འདུག་ད་ད་ལྟ་ལ་ལྟ་བ་ཡིན་ན་ལུང་པ་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་ཁུག་ཀྱོག་སློབ་སྦྱོང་ཁྱོན་ནས་མེད་ཀྱོག་དེ་ཚོ་ལ་པད་ད་ཅི། ང་ཚོ་སློབ་སྦྱོང་ཁྱོན་ནས་ཁྱོད་སློབ་སྦྱོང་ཁྱོན་ནས་མེད་ཀྱོག་དེ་ཚོ་ད་ལྷ་དང་བདུད་དང་འདྲེ་དང་འདི་ཚོ་གི་གང་བསྡད་ས་ཕ་ཅོ་རི་རྡོག་རྡོག་ཡོད་ན་འདྲེ་ཡོད་ས། ཚོ་ཅོ་ཤན་ཡོད་ན་འདྲེ་ཡོད་ས། ཁོ་མིའི་གི་སྤུ་གུ་གི་རྣམ་འགྱུར་འདྲ་བོ་དེ་དེའི་སྟེང་དུ་ཁོ་ཚོ་ཀླད་པ་དེ་དེའི་སྟེང་དུ་ད་འདི་ཚོ་སློབ་སྦྱོང་མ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 ང་སྤྲད་ཡོང་དུས་དེ་ནས་ག་ལེ་ག་ལེ་ཡིན་འགྲོ་འདུག་ང་ད་ནང་སྤུ་གུ་དེ་ཚོ་ཡིན་ན་གདོན་འདྲེ་གི་སྒྲུང་ཞེ་པོ་ཞེ་པོ་ཡེ་ས་ཤེས་ས་མེད་ཀྱོག་ཆགས་ཚར་ཀྱང་ཁོ་ཚོ་ལོ་14་15་ཐོག་སླེབས་འགྲོ་འདུག་དེ་གདོན་འདྲེ་གི་ཁོ་ཚོ་དེ་རེད་ཤག་ད་ནི་ངེད་ཀྱི་ཧ་གོ་དེ་སྔོན་མ་ང་སེ་ར་བྱེས་ལ་དབྱར་ཁའི་གི་གུང་སེང་སློབ་གྲྭའི་གི་སློབ་གྲྭ་ཅིག་བསླབས་ཡིན། ཟླ་བ་གཅིག་བསླབས་ཡིན་ངས། ཁོ་ཚོ་ལ་གདོན་འདྲེ་གི་སྒྲུང་དེ་འདྲ་བཤད་ཡིན། སྤུ་གུ་ཆུང་ཆུང་དེ་ཚོ་ཞེ་པོ་དགའ་གི་འདུག་ད་གང་ལྟར་སྐད་ལབ་ཡག་རོགས་ད་དེ་འགྲིག་འདུག་དེ་ཤེས་ཀྱི་འདུག་ཁོ་ཚོ་ལ། རེད་རེད་རེད། ཧ་ལས་པའི་ཡག་པོ། བྱས་ཙང་ང་ཚོ་སྒྲུང་ཟེར་མཁན་དེ་དང་མཉམ་དུ་ལ་ཡང་གལ་ཆེ་ཤོས་གཅིག་ལ་ང་ཚོ་བསླབ་བྱ་རག་དགོས་དེ་དཔེ་གལ་ཆེན་པོ་རེད་བ་ཡ། དེ་བྱས་དུས་ངས་དེ་སྔ་སྤུ་གུ་དེ་ཚོ་ལ་སྒྲུང་འདྲེ་སྒྲུང་འདྲ་བོ་དེ་བཤད་མེད། ཕྱོགས་གཅིག་ནས་ང་ག་རེ་ཚོར་སྣང་ཡོང་གི་འདུག་ཟེར་ན། ངའི་ཚ་བོ་ཚ་མོ་དེ་ཚོ་ཡིན་ན་ཀོ་རི་ཡ་གི་ཞེད་སྣང་ཚ་པོ་ལྟད་མོ་ཅིག་འདུག་ཨ། ཨ་ལས། ཅིག་ཀོ་རི་ཡ་གི་ལྟད་མོ་དཔེ་ཞེད་སྣང་ཚ་པོ་འདི་འདྲ་འདུག་ང་རང་ཚོ་ཅིག་ཤ་བ་དེ་ནས་ང་རང་ཚོ་ད་ཅིག་འབུ་འདྲ་བོ་ཅིག་སླེབས་བྱས་ན་མིའི་གཟུགས་པོ་ནང་འཛུལ། མི་དེ་གཅིག་གཅིག་ལ་སོ་བརྒྱབ་སོང་ན་མི་ཚང་མ་ཅིག་སྨྱོན་པ་ཆགས་འགྲོ་ཡ་འདྲ་བོ་ཅིག་ཡོད། ངེད་ཚོ་རོ་ལངས་ཅིག་ལབ་ཡ་ཡོད། ཁོ་དེ་རོ་ལངས་བཟོ་འདྲ་བོ་དེ་འདྲ་ལྟད་མོ་དཔེ་ཞེད་སྣང་ཚ་པོ་དེ་འདྲ་ལྟ་གི་འདུག་ངས་དེ་ཚོ་མ་ལྟ་ལབ་ཀྱི་ཡོད་ཁོང་ཚོ་ལ། ཁྱོད་ཚོ་དེ་སྐད་སྐྱིད་པོ་སྐད་ཡོད་མ་རེད། དེ་རྗེས་ལ་དངངས་སྐྲག་བཟོས་བསྡད་ཀྱི་རེད། སེམས་ཁམས་ལ་གནོད་ཀྱི་རེད་ལབ་ཀྱི་ཡོད་ངས། ལྟད་མོ་སྐྱིད་པོ་འདི་འདྲ་ཕར་ཅིག་ལུས་སེམས་གཉིས་ལ་བདེ་སྐྱིད་སྤྲད་མཁན་གྱི་ལྟད་མོ་འདི་འདྲ་ཕར་ལྟ་ལབ་ཀྱི་ཡོད་དེ། ཁོང་ཚོ་དེ་ཞེ་པོ་ལྟ་ལྟ་གི་འདུག་དབྱིངས་འདྲ་ཞེ་པོ་ཅིག་འཛུལ་གྱི་འདུག་ནི་ཡང་སྐྲག་ན་སྐྲག་དེ་བཞིན་དུ་ཁྱད་མཚར་ཞེད་ན་ཞེད་དེ། དེ་བཟོ་འདྲ་བྱས་ནས་བྱས་ཙང་སྤུ་གུ་ཞེད་སྣང་འདྲ་བོ་སླེབས་འདྲ་བོ་སླེབས་ཡ་འདྲ་བོ་བྱས། དགོང་དག་གསང་སྤྱོད་ནང་ལ་གཅིག་པུ་འགྲོ་མ་ཕོད་མཁན་བཟོ་འདྲ་ཆགས་སོང་བ་ཡིན་ན་ཡང་ཕ་མ་ཚོ་གིས་ངའི་སྤུ་གུ་ལ་མ་ཐོག་ཅིག་བོད་ཡིག་བསླབ་མི་དགོས་ཟེར་ནས་ཚང་རྒྱག་པ་ཡིན་ན་དཔེ་ཟ་གི་ར། དེ་རེད། ད་དགེ་བཤེས་ལགས་དེ་ཨ་རི་ལ་སླེབས་ནས་སྤུ་གུ་དེ་ཚོ་ཏོག་ཙམ་བོད་ཡིག་བསླབ་ཐུབ་ན་དངོས་གནས་ཀྱི་ཕན་ཐོགས་ཆེན་པོ་རེད་ཤག་ད་ཕན་ཐོགས་ཆེན་པོ་ཟེར་ན་ཁ་ཤས་ཟེར་དུས་ད་མ་འོངས་པ་ལ་ཞེ་པོ་ཞེ་པོ་འགྲོ་ཐུབ་མ་རེད་ཟེར་ནས་བཤད་བསྡད་འདུག་མ་འོངས་པ་ལ་ག་ཚོད་ཆགས་ཡོད་ན་མེད་ན་རེད། ང་ཚོ་ལ་འགན་ཅིག་ཡོད་ར། ང་ཚོ་འོག་མ་ལ་མར་ཅིག་སྤྲད་དགོས་ར་ད། ཕྱི་རྒྱལ་ལུང་པ་ལ་མི་དེ་མང་ར་མང་ར་རེད། ཨ་ནི་ཅིག་ད་ལྟ་དེ་ཕྱི་རྒྱལ་ལུང་པ་གཞོན་སྐྱེས་དེ་ཚོ་བོད་རང་དབང་སློབ་ཕྲུག་ཚོགས་པ་ཟེར་ཡ་དེ་ཚོ་གི་བོད་ཀྱི་དོན་དག་ལ་དཔེ་དཀའ་ལས་བརྒྱབ་ལས་ཀ་ལས་ནས་དཔེ་ཡག་པོ་བྱེད་འདུག་ད་དེ་ཚོ་མ་ཤེས། དཔེ་མི་སྲིད་ཧ་ལས་པའི་ཡག་པོ། རིག་གཞུང་རེད། སོ་སོ་གི་སྐད་རེད། སོ་སོ་གི་ཆོས་རེད་ཅེས་འོག་མ་དེ་ལ་སྤྲད་དགོས་ཡ་ད་ང་ཚོ་འགན་རེད་བ། ཁོ་རང་ཚོ་གིས་མ་ཅོག་ལ་མ་སྤྲད་ད་མ་ཚད་ཁོ་རང་ཚོ་རེད། ང་ཚོ་གིས་བྱེད་ཐུབ་ཡ་ཟེར་གྱི་ཡོད་མ་རེད། ང་ཚོ་གོ་ཐོབ་ཅི་ཐོབ་སྤྲད་བཞག་པ་ཡིན་ན། ད་མི་ཁ་ཤས་ལབ་རེད། ཆོས་གིས་ཕན་གི་མ་རེད། ད་ཅིག་བྱེད་གི་མ་རེད་ཅིག་ཡིན་ན་ཡང་། ད་ཆོས་ཟེར་བ་དེ་མེད་པ་ཡིན་ན་མི་ཟེར་བ་དེ་འདི་འདྲ་ཅིག་རེད་མི་འདུག་མི་ཟེར་བ་དེ་འཚོ་བ་སྐྱེལ་ཡག་གི་ལས་ཀ་བྱས་ནས་ལས་དགོས་རེད། དེའི་ཟོར་ཐུབ་པ་ལ་ཅིག་བྱེད་དགོས་འདུག་མི་ཁ་ཤས་ནི་ཨ་རག་འདྲ་བོ་དང་། མི་ཁ་ཤས་ཀྱི་གྱོན་འདྲ་བོ་བཞག་མི་ཁ་ཤས་ལྟད་མོ་འདྲ་བོ་ཅིག་ལྟ། ཁོ་མེ་སོ་རྒྱག་སའི་གི་ས་ཆ་འདྲ་བོ་ཅིག་དགོས་འདུག་མི་ཁ་ཤས་དེབ་འདྲ་བོ་ཀློག་མི་ཁ་ཤས་ཀྱི་སོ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 ་དགའ་ཕྱོགས་རེ་རེ་དགོས་འདུག་མི་ཁ་ཤས་ཆོས་འདྲ་བྱེད་བསྡད་པ་ཡིན་ན་ཁོ་མི་ལའང་མ་ནུག་རང་ལའང་མ་ནུག་ཆོས་བྱེད་བསྡད་ན། ད་གང་ལྟར་ལས་ཀ་གཅིག་པུ་ལས་ནས་མི་འཚོ་བ་ཟེར་བ་དེ་སྐྱེལ་ཐུབ་མི་འདུག་ཁོ་རོགས་པ་ཅིག་དགོས་འདུག་དེ་བ་ལ་མེ་སོ་རྒྱབ་སའི་ཅིག་ཁ་ཤས་རྩེད་མོ་རྩེ་འགྲོ་འགྲོ་འདུག་དེ་རེད་དེ་རེད། དེ་དགེ་བཤེས་ལགས་ཀྱིས་དེ་གསུངས་ཡོང་དུས་ང་ཚོ་བྱས་ཙང་བདེ་སྐྱིད་ཟེར་ཡ་ཅིག་ཡོད་རེད་བ། རེད། ང་ཚོ་ཡིན་རྒྱུ་དེ་ལས་ཀ་ལས་མཁན་ཡིན་ན་བདེ་སྐྱིད་ཀྱི་ཆེད་དུ་རེད། ཆོས་བྱེད་མཁན་ཡིན་ན་བདེ་སྐྱིད་ཀྱི་ཆེད་དུ་རེད། ཅིག་དམག་ལ་འགྲོ་མཁན་ཡིན་ན་བདེ་སྐྱིད་ཀྱི་ཆེད་དུ་ཡིན་ཟེར་གྱི་ཡོད་རེད་བ། ད་ཡིན་རྒྱུ་ད། དེ་རེད་དེ། ཚང་མ་གི་བདེ་སྐྱིད་ཀྱི་ཆེད་དུ་རེད། ཡིན་ན་ཡང་བདེ་སྐྱིད་ཟེར་ཡ་དེ་དངོས་གནས་དེ་བདེ་སྐྱིད་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ཡ་དེ། དེ་འདྲས་ཅིག་དྲི་བ་དྲིས་པའི་ཐོག་ནས་སྐད་ཆ་བཤད་འོང་པ་ཡིན་ན། ཨ་ནི་ང་ཚོ་འཛམ་བུ་གླིང་འདི་སྒང་ལ་ལས་ཀ་གཞན་དག་རྐྱང་རྐྱང་ཅིག་གིས་བྱས་བྱས་ནས་མི་ཚེ་འདི་གི་ཆེད་དུ་ལས་ཀ་གཅིག་པོ་བྱས་ཡ་དེ་ཚོ་གི་བདེ་སྐྱིད་ཀྱི་ཆེད་དུ་དེ་ཚོ་གཅིག་པོ་གཅིག་གིས་འགྲིག་གི་འདུག་བས་དེ་ལྟ་ཡོང་དུས་ཙམ་པ་ནས། གདོང་གི་འདོད་ཟེར་བ། ཨ་ནི་འགྲིག་གི་མེད་པ་གཅིག་དང་གཅིག་དཀའ་ངལ་ཆེན་པོ་དེ་འདྲའི་འཕྲད་ཡོང་དུས་ཙམ་པ་ནས། ཨ་ནི་གདོང་ལེན་བྱེད་མ་ཐུབ་བྱས། ཨ་ནི་དངོས་གནས་དྲང་གནས་རྒྱུ་ཡོད་ན་ཡང་དེ་དུས་འདི་གི་གོ་ཆོད་མ་སོང་ཟེར་ནས་ཌོ་ལར་མང་པོ་ཅིག་མེ་སྲེག་བཏང་བསྡད་འདི་འདྲའི་མཐོང་ཡ་འདུག་བ་ཡ། བྱས་ཙང་བྱས་ཙང་། འོ་དེ་འདྲའི་ཅིག་སླེབས་འོང་དུས་ཙམ་པ་ནས་ད་ང་ཚོ་དངོས་གནས་དྲང་གནས་མི་སོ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 ་གི་བྱེད་སྟངས་ལས་སྟངས་སྣ་ཁ་མང་པོ་ཅིག་ཡོད་རེད། དེ་འདྲ་བྱས་འོང་དུས། བདེ་སྐྱིད་ཟེར་ཡ་དེ་ལ་ཆོས་དང་དཔལ་འབྱོར་དང་ཅིག་ཆ་ཚང་ཅིག་དགོས་ཀྱི་ཡོད་པ་དེ་གསལ་པོ་རེད་འདུག་ཨ། ད་ཆོས་ཟེར་ན་མ་ཟེར་ན་ནང་སེམས་ཁམས་ཀྱི་སློབ་གསོ། དེ་རེད་དེ་རེད་ཤག་ནང་སེམས་ཁམས་ཀྱི་སློབ་གསོ། ཕྱི་ལུས་ཀྱི་མཐུན་རྐྱེན་དེ་ཚོ་ཆ་ཚང་ཅིག་མེད་པ་ཡིན་ན་ཕྱི་ལུས་ཀྱི་མཐུན་རྐྱེན་གྱི་གཅིག་པོ་གཅིག་གིས་བདེ་སྐྱིད་ཡོང་གི་མེད་པ་དེ་ད་མང་པོ་མཐོང་བསྡད་ཀྱི་འདུག་ད་དངོས་གནས་དྲང་གནས་ཡིན་ཡང་འདུག་བ་ལ། སྟོབས་ཆེན་ཨ་རི་རྒྱལ་ཁབ་སླེབས་རེད་བ། འདུག་སེ་སླེབས་འོང་དུས་ཙམ་པ་ནས། ངས་དེ་འདུག་བ་ལ་སྤྲང་པོ་གཅིག་དང་དེ་འདུག་བ་ལ་སྐྱིད་པོ་མེད་འཇོག་འདྲ་བོ་གཅིག་དང་སྤྲང་པོ་འདྲ་བོ་དང་མཐོང་ཡ་ཡོད་རྒྱུ་རེད་བསམ་ས་དྲན་མ་མྱོང་། ད་ང་ཚོ་ཕ་གི་རྒྱ་གར་ནས་ཚུར་འདུག་བ་བཏང་ཙམ་པ་ནས་འབུམ་40སྤྲད་ནས་བཏང་། 50སྤྲད་ནས་བཏང་ལབ་རེད་བ་ཡ། རེད་རེད། འདུག་བ་ལ་སྤྲང་པོ་དེ་འདྲ་ད་ཡོད་རྒྱུ་མ་རེད་བསམ་ས་དྲན་གྱི་ཡོད་དེ། སྤྲང་པོ་ད་རང་ད་ལབ་གི་མི་འདུག་དེ་ཧོམ་ལེ་སི་ཡིན་ནི་གཅིག་ལབ་ནས་ཁང་པ་མེད་འཇོག་དེ་འདུག་བ་བླངས་དེ་ངས་མང་པོ་མཐོང་ཡ་འདུག་དེ་གཟུགས་པོ་ནི་ཐང་ཐང་རེད་ཤག་སྙིང་རྗེ་ནི་སྐྱིད་པོ་མེད་བདེ་མོ་མེད་ཐང་མོ་མེད་བཏུང་བྱས་འོང་དུས་ནི། དེ་གླ་ཆ་གཅིག་བཟོ་མ་ཐུབ་ན་ཨ་རི་ལ་ཡང་ སྤང་གོ་མ་བདེ་ཁ་བདེ་རེད་འདུག་ཨ། ས་རེད་དེ། ང་ཉི་མ་གཅིག་ལ་འདི་ནས་མར་ཅིག་འགྲོ་འགྲོ་ཡིན། ཤོག་འདྲ་བོ་ཅིག་དེ་ད་པིན་ཟེར་གི་མ་རེད། དེ་པར་ལོག་རྒྱབ་གི་ཡོད། པར་ལོག་རྒྱབ་ས་ཅིག་འགྲོ་ཡིན། དཔེ་མཛོད་ཁང་ཅིག་འདུག་དེ་བ་ལ་ཅིག་འགྲོ་ཡིན། དཔེ་མཛོད་ཁང་དེའི་ནང་ལ་ད་དཔེ་མཛོད་ཁང་ཟེར་བ་དེ་སུ་སོང་ན་འགྲོ་ཆོག་རེད་བ་ཡ་ད། དེའི་ནང་ལ་ཀམ་པུ་ཊར་འདྲ་བོ་དེ་འདྲའི་འདྲ་བོ་རྩེ་ཡ་འདུག་ཅིག་འགྲོ་ཡིན། ད་ད་ལྟ་དེ་འདྲའི་འདྲ་བོ་ཁྱོད་རང་ལབ་པ་ནང་བཞིན། ད་ཧོམ་ལེས་ཁང་པ་མེད་ཅོག་རྐྱང་ཅོག་ཅིག་སྐྱབས་བཅོལ་20ཅིག་ཨོ་ཡ། ད་གང་ག་ཁོ་ཚོ་ཉི་མའི་གོང་ལ་ཁ་ལག་དང་རག་ཚར་ནས་དེ་ནས་ཀྱི་ནང་ལ་འཛུལ་ས་འདྲ་བོ་ཅིག་གོ་ཡོད་ར། དེ་བ་ལ་ཡང་འཛུལ། ཨ་ནི་གཞས་འདྲ་བོ་ཉན། ལྟད་མོ་འདྲ་བོ་ལྟ། དེ་འདྲས་ཀྱི་ད་ལོ་ཆུང་ཆུང་ཐང་ཐང་། ད་ཕར་ལྟ་ས་ན་ཀྱི་ཁོ་ཀྱི་མིའི་གི་བཟོ་ལྟ་འདྲ་བོ་ཞེ་དྲག་ཡང་མེད་ཅོག་འདྲ་བོ་ཆགས་ཚར་ཀྱི་ཕར་ཤིང་ཏོག་བཟོ་འདྲ་དེ་འདྲས་མདོག་དེ་ཚོ་གང་ག་ཤོར་འདི་དུག་ལོག་དེ་ཚོ་ཁྱད་མཚར་ཞེ་པོ་ཆགས། ད་དེ་ཚོ་ཀྱི་དངུལ་གཅིག་པུ་ཡོད། ཡ་ཐོག་རྒྱལ་ཁབ་གཅིག་པུ་ཡིན། སློབ་སྦྱོང་གཅིག་པུ་བྱེད་བཅུག་ཟེར་བའི་གི་དེ་འགྲོ་ཐུབ་མི་འདུག་ཁོ་སེམས་ཁམས་ཀྱི་སྟེང་ནས་ཀྱི་བསླབ་ཡ་ད་ཀྱི་མེད་པ་ཡིན་ན་ངེད་ཚོ་བོད་དུ་དེ་ཚོ་དཔལ་འབྱོར་ད་དེ་ཙམ་གྱི་སྔོན་མ་སྐྱོ་བོ་རེད། དེ་འདྲའི་མཐོང་ཡ་ཀྱི་མེད་པ། དེ་འདྲའི་འཕྲོ་བརླག་སོགས་དེ་ཀྱང་མཐོང་ཡ་མེད་པ། ཁོ་བསླབ་ཡ་དེ་སེམས་ཀྱི་བསླབ་ཡ་ཟེར་བ་ཅིག་དེ་ཀྱི་ཁོ་ཏན་ཏན་དགོས་འདུག་ད་མང་པོ་ཅིག་གིས་དེ་ལབ་འདུག་ཡོད། ད་བསླབ་ཡ་སེམས་ཁམས་བསླབ་ཡ་དགོས་མ་རེད། ཆོས་ཟེར་དགོས་མ་རེད། ད་དཔལ་འབྱོར་འོ་ན་འདྲ་ཡོད་ཡོད་རེད་བསམ་ནས་ཁོ་དེ་བསམ་བསྡད་མཁན་རེད། དེ་ཚོ་སྐྱོ་བོ་ནི་མ་སླེབས་རོགས། ད་དེ་བ་སླེབས་དུས་དེ་ནས་ཞེ་པོ་ཅིག་དེ་ཡོང་ན་ཤ་ལྕགས་ཕར་འགྲོ་བཞག་ས་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་མཐོང་བསྡད་འདུག་ད་ཁོ་ཀི་ནས་ལས་མཐའ་ཐུག་ཅིག་འགྲོ་ས་འདུག་ཐུབ་མི་ཐུབ་ཅིག་མཐོང་ཡོང་དུས་ཡང་ཅིག་སེམས་ཀྱི་སྟེང་ནས་ཏོག་ཙམ་མེད་ན་ད་དཀའ་ལས་ཡོད་ས་རེད་ད། དེ་རེད་དེ་རེད། ད་ད་ལྟ་ངའི་ཚོར་སྣང་ལ་ག་རེ་ཡོང་གི་འདུག་ཟེར་ན་ར་རྒན་ངག་དབང་བསྟན་པ། ད་ལྟ་དཔལ་འབྱོར་ཡག་པོ་ཡོད་བསྡད་མཁན་ཅིག་འཇིག་རྟེན་འདི་གི་ཐོག་ལ་མིང་ཡག་པོ་ཡོད་བསྡད་མཁན་ཞིག་ཡོད་རེད་བ་ད། རེད་རེད། ད་འདི་བྲིས་ཏེ་འདུག་སེ་བྱས་ཡོང་དུས་ཙམ་པ་ནི་རྒན་གོག་ཆགས་ཡ་ལ་ནི་སུ་གང་ཅིག་གིས་བཀག་ཐུབ་མ་རེད་བ་ཡ། དྲང་པོ་བཤད་ད། བཀག་ཐུབ་མ་ཐུབ། ཤི་ཡ་ལ་ནི་སུ་གང་ཅིག་གིས་བཀག་ཐུབ་མ་རེད་བ། ཐུབ་མ་རེད། ད་དེ་སྐས་འཛེག་དེ་སླེབས་ཡོང་དུས་ཨ་ནི་ཁོང་ཚོ་གི་བསམ་བློ་ག་རེ་བཏང་གི་རེད། ག་རེ་བྱེད་ཀྱི་རེད། དེའི་བསམ་བློ། ང་ཚོ་འདྲ་བོ་ཡིན་ན་ད་དྲང་པོ་བཤད་ན། འཇོན་དང་ཅིག་འཇོན་གི་ཡོད་མ་རེད་དེ། ལོ་30 40བསྡད་དགོས་ན་བསྡད་ཡག་གི་གྲ་སྒྲིག་ཡོད་རེད་ལ། སང་ཉིན་ཤི་དགོས་ན་ཤི་ཡག་གི་གྲ་སྒྲིག་འདྲ་ཅིག་ད་ང་ཚོ་ལ་ཤོག་ཤོག་འདྲ་ཅིག་ཡོད་པའི་བཟོ་འདྲ་ཅིག་མི་འདུག་ག་རེ་ཟེར་བ་ད། ཨོ། སེམས་ཁམས་ཀྱི་སློབ་སྦྱོང་བྱེད་བསྡད་མཁན་དེ་ཚོ། དེ་རེད་དེ། ད་སང་ཉིན་ཤི་དགོས་ཤོད་ན་དེར་དགོང་དག་སྨོན་ལམ་ཅིག་རྒྱབ། ག་རེ་ཡིན་ན་གཅིག་གཅིག་མིན་གཅིག་བྱས་བྱས་ན་མ་གཏོགས་གཅིག་གི་ཞེ་པོ་ཅིག་ཡིད་མུག་ཅིག་འདྲ་མི་འདྲ་འདྲ་ཅིག་ང་ཚོ་ད་དེ་སྔ་དགོངས་པ་རྫོགས་གནང་མཁན་ཆོས་གྲོགས་དེ་ཚོ་ལ་ཕར་ལྟ་བསྡད་དེ་དེ་འདྲ་བྱེད་ཀྱི་མི་འདུག་ཨ། དེ་རེད་དེ། ཏོག་ཙམ་དངུལ་འདྲ་ཅིག་གང་ལྷག་ཡོད་དེ་ན་ནི་ཁམས་སེང་ལ་ཕུལ་རོགས་བྱེད། གྲྭ་ཚང་ལ་ཕུལ་རོགས་བྱེད་ཟེར་ནས་དུས་སུ་ཕུལ་བྱས་ནས་མར་ཅིག་བྱེད་ཡག་གི་རེད་བ། དེ་ལ་སེམས་ནས་ཆགས་དགོས་མ་རེད་བ། དེ་རེད་དེ་དེ། འོ་དེ་བྱས་འོང་དུས་སོ་སོ་གི་སྨོན་ལམ་དེ་ནས་ཅིག་རྒྱབ་བྱས་འོང་དུས་ངས་ནམ་རྒྱུན་ཨེ་འདྲ་བསམ་གི་འདུག་གོ་རོང་པ་ཁོང་ཚོ་ད་ལྟ་ད་ཅིག་ཕྱུག་པོ་དེ་ཚོ་ཁ་ཤས་དེ་འདྲ་འདུག་ཨ། ད་ཅིག་མིང་དང་སྙན་གྲགས་ཡོད་དེ་ངས་རྒྱུ་ཞེ་པོ་བསགས་བཞག་མཁན་དེ་ཚོ། ད་དེ་འདྲ་གོ་རོང་པ་ཚེ་ཚོ་རྒན་གོག་ནི་སུ་གང་ཅིག་བཀག་ཐུབ་གི་མ་རེད། ཤི་ཡ་ནི་སུ་གང་ཅིག་གིས་བཀག་ཐུབ་གི་མ་རེད། ཨ་ནི་དུས་ཚོད་གཅིག་ལ་ནི་མི་ཚེ་དེ་ཕྱོགས་གཅིག་ལ་བསམ་བློ་བཏང་ན་རིང་པོ་འདྲ་ཅིག་རེད་དེ། ཕྱོགས་གཅིག་ལ་བསམ་བློ་བཏང་ན་ཐུང་ཐུང་རེད་འདུག་ཨ་ཡ། དཔེ་ཐུང་ཐུང་། འོ་དེ་འདྲ་ཅིག་བལྟ་འོང་དུས་ཁོ་ཚོ་འགྲོ་ཁ་ལ་ཁ་དེ་ལ་འགྲོ་ཅིག་ག་འདྲ་འདྲ་ཅིག་བྱེད་ཀྱི་རེད་བསམ་ཡ་ཅིག་ངས་འོ་རུ་མ་འདི་ཡང་ནས་ཡང་དུ་བསམ་བསྡད་ཀྱི་འདུག་དེ་སྐད་ཆ་རྐྱང་ནས་རྐྱང་རེད་ཤག་འོ་ད་དེ་འདྲ་འདྲ་ཅིག་བྱས་འོང་དུས་སེམས་ཁམས་ཀྱི་སློབ་གསོ་དེ་མེད་ན་ད་ཐབས་མེད་རེད་དེ་ཤག་དྲང་པོ་བཤད་ན། གང་ལྟར་མ་ལྟར་ཁྱོད་དུས་ཚོད་ཅིག་ཤར་འོང་གི་རེད་བ། ད་ལྟ་ད་མི་དགོས་པ་བྱེད་རེད་བ། ད་ལྟ་ཁོ་ཟ་རྒྱུ་འཐུང་རྒྱུ་ཁང་པ་རྫིག་པོ་དངུལ་མོ་ཊ་རྫིག་པོ་གི་འགྲིག་བསྡད་པ་ཆགས་བཞག་དབུགས་ཆད་འགྲོ་བྱེད་དུས་ཙམ་པ་ནི་ག་རེ་དགོས་ཀྱི་རེད། ད་དེ་དྲི་བ་རེད་དོ། དབུགས་ཆད་འགྲོ་བྱེད་ཡག་གི་ཁོ་དུས་ཚོད་ཅིག་སླེབས་ཀྱི་རེད་བ་ཁོ་ལ། ད་ལུང་པ་འདི་ལ་སེམས་ཁམས་ཀྱི་བསླབ་བྱ་དེ། ད་ང་ཚོ་བོད་པའི་གི་ད་སེམས་ཁམས་བསླབ་བྱ་ཅིག་ཡོད་རེད་བ། ལགས་སོ་ལགས་སོ། ད་བོད་པའི་གི་སེམས་ཁམས་ཀྱི་བསླབ་བྱ་དེ་དང་ལུང་པ་འདིའི་གི་ཅིག་འདུལ་སྤྱོད་ཀྱི་བསླབ་བྱ་དེ་གཉིས་རྦད་དེ་འདི་འདྲའི་འདྲ་བོ་ཅིག་ཆགས་བྱས་ནས། ད་དེ་གཉིས་བར་ལ་ཅིག་འགྲོ་ཐུབ་པ་ཡིན་ན། འདྲ་བོ་ཅིག་ཆགས་འོང་ས་རེད་དེ། ཡིན་ན་ཡང་ཨ་ནི་བོད་པའི་གི་ང་ཚོ་གི་དེ་ཅིག་འདོད་ཆུང་ཆོག་ཤེས་ཀྱི་བསླབ་བྱ་ཟེར་ཡ་དེ་རྒྱག་ཡོང་དུས་སེམས་སྐྱིད་པོ་དགོས། ད་སེམས་སྐྱིད་པོ་ཟེར་བ་དགོས་པའི་གི་ད་ཅིག་བསླབ་བྱ་གཙོ་བོ་འདྲ་བོ་དེ་ག་རེ་རྒྱག་ཟེར་ན། ད་ཞེ་པོ་ཞེ་པོ་ཅིག་ང་ཚོ་བསླབ་བྱ་གཙོ་བོ་དེ་གལ་ཏེ་སྐྱོ་སུ་ཡོང་ན་ནི་ཨ་ནི་དེ་ལ་མི་དགའ་སུ་ཡང་མེད་ཟེར་ཡ་རྒྱུ་བ། གལ་ཏེ་སྐྱོ་སུ་མེད་ན་དེ་ལ་མི་དགའ་ཞེས་ཀྱི་ཕན་ཟེར་ཡ་རྒྱུ། ད་ང་ཚོ་བསླབ་བྱ་གཙོ་བོ་ཡོང་ན་མེད་ན་དེ་རེད་བ། ད་དེ་བྱེད་འོང་དུས་སོ་སོ་བྱེད་ཡ་འོང་ན་བྱེད་དགོས་རེད། བྱེད་ཡ་མེད་ན་སེམས་ཁྲལ་མ་བྱེད། འདོད་ཆུང་ཆོག་ཤེས་ཟེར་བ་དེ་ད་འགྲིག་པ་ཙམ་འགྲིག་པ་འདྲ་བྱེད་དགོས་རེད། མི་ལ་བསམ་ཤེས་བྱེད་དགོས་རེད། ད་ང་ཚོ་ཀྱི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་ ཨ་ནི་མི་ལ་བཟོད་སྒོམ་བྱེད་དགོས་རེད། ཨ་ནི་སོ་སོ་ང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 ་བསམ་བསྡད་ཡ་ཡོད་མ་རེད། མི་ལ་ཏོག་ཙམ་བསམ་ཤེས་བྱེད་དགོས་རེད། ཨེ་འདྲས་བྱས་པ་ཡིན་ན་སོ་སོ་གི་སེམས་ལ་གི་ཞི་བདེ་ལ་ལྷུག་ལྷུག་ཡོང་གི་རེད་ཟེར་ན་ང་ཚོ་བསླབ་ཡ་དེ་རྒྱབ་དགོས་ཡོད་ར། ད་བསླབ་ཡ་དེ་གཙོ་བོ་ཁྱོད་རང་མ་སྐྱིད་པ་གཙོ་བོ་དེ་ག་ནས་ཡོང་རེད་ཟེར་ན། ང་མིན་ན་སུ་ཡིན། གྱོང་ཟེར་ཡ་དེ་ཁབ་བསྐོར་གྱི་འཁོར་གི་མི་ང་ཁེ་སྤོགས་རྐྱང་རྐྱང་དགོས་ཡོད་ཟེར་མཁན་དེ་གིས་ཁྱོད་རང་བདེ་སྐྱིད་སྤྲོད་ཐུབ་མ་རེད་ད། མི་ལ་བསམ་ཤེས་བྱས་ན་གྱོང་རག་འགྲོ་གི་མ་རེད་ཟེར་ན་བསླབ་ཡ་དེ་འདྲ་འགྲོ་དགོས་རོ། ད་ལུང་པ་དེ་ལ་དེ་རེད་མི་འདུག་ང་ཟེར་བ་དེ་ད་དང་པོ་བཞག་དགོས་རེད། གཞན་པ་སུ་གཅིག་ཡོད་མ་རེད། ད་སོ་སོ་རང་གི་རྐང་པའི་སྟེང་ལ་སོ་སོ་རང་ལངས་དགོས་རེད་མ་གཏོགས་པ་ལ་མི་ལ་བརྟེན་ཟེར་བ་དེ་ཡོད་མ་རེད། ད་དེ་བརྟེན་ཟེར་ན་དཔེ་སྐྱོ་བོ་རེད། ཧ་ལས་པའི་གི་སྐྱོ་བོ་རེད། ཨེ་འདྲས་ང་སྔོན་མ་རྡ་རམ་ས་ངོ་ཤེས་པ་དབྱིན་ཇི་ཅིག་ཡོད། ཨ་ནི་དེ་འདྲས་རེད། ཁོ་ཚོ་གི་བསླབ་ཡ་རེད་ད། ཁོ་ཨ་རི་རེད། ཨ་ནི་ངེད་གཉིས་ཟ་ཁང་ནང་འགྲོ་རེད་རེད་བ། ད་ཁོ་དངུལ་ཡོད་མ་རེད། ཁོ་ད་བ་ལ་དེ་གའི་དེ་སི་སློབ་སྦྱོང་འདྲ་བོ་བྱས། ད་འཁྱམ་དེ་གའི་དེ་འདྲས་འདྲ་བོ་རེད། དངུལ་ཡོད་མ་རེད། དངུལ་ཁོ་ག་ཕྱིན་ན་ང་དྲག་རེད། ཨ་ནི་ངེད་གཉིས་ཟ་ཁང་ནང་འགྲོ་བ་ཡིན་ན། ད་ངེད་ཀྱི་ཇ་འདྲ་བོ་བཏང་སོང་ན་ཇ་ཡི་སྦྱིན་བདག་དེ་ངས་སྤྲད་དགོས་གཏོང་དགོས་ཟེར་ན་རྩ་བ་ཉིད་ནས་གཏོང་རྒྱུ་མ་རེད་ད་ཁོ། ཨོ་ཡ། རྩ་བ་ཉིད་ནས་སོ་སོ་པེ་ཤ་སོ་སོ་ཡིན་ད་རྩ་བ་ཉིད་ནས་དགོས་མ་རེད་ད་ལར། ངའི་ནང་ལ་ཅིག་སླེབས་སོང་ན། ད་ཚར་རེད། དེ་ནས་ག་རེ་ཡོད་ན་ཟ་གི་རེད། ག་རེ་ཡོད་ན་བཏུང་གི་རེད། ད་དཔེ་ཁྱོན་ནས་དངངས་སྐྲག་གི། ད་ཁོང་ཚོ་གི་དང་པོ་ནས་བསླབ་ཡ་དེ་མི་ལ་བརྟེན་ཟེར་བ་དེ་ཐབས་སྐྱོ་བོ་ཞེ་པོ་ཅིག་རེད། ད་ཁྱོད་རང་མི་གྲལ་ལ་བུད་རེད། མི་བརྟེན་ཟེར་བ་དེ། ད་དེའི་བསླབ་ཡ་དེ་འདུག་བ་ཁོ་ཚོ་ལ། དེ་ནས་ང་རང་རང་ཡིན་ཟེར་ཡ་ཅིག་ཁོ་ཆུང་དུས་ནས་བསླབ་ཡ་དེ་སྤྲད་པ་ཡིན་ཙང་དཔེ་གང་ག་ལ་འདི་ཞེ་པོ་ཅིག་ཡོད་རེད། མི་ལ་ཅིག་སོ་སོ་ཡོད་ཅོག་དེ་མི་ལ་ཅིག་སྤྲད་ཟེར་ཡ་དེ་ཧ་ལས་པའི་གི་ཁག་པོ་ཡོད་རེད། ཁོ་རང་ཁོ་རང་ཅིག་མི་ཚེ་དེ་སྐྱེལ་དགོས། ཁོ་རང་ཁོ་རང་ལངས་དགོས་བསམ་བསམ་ཅིག་ཡོད་རེད། དང་པོ་ཁོ་རང་ལ་སོ་སོ་ལ་མེད་ན་མེད་རེད་བ། མི་དེ་བསླབ་ཡ་གཉིས་དེ་ད་དེ་ཕ་རོལ་ལ་འགྲོ་ཟེར་དུས་ཧ་ལས་པའི་གི་ཁག་པོ་ཅིག་འདུག་ད་དེ། དེ་རེད། ད་རང་རེད། ད་ག་རང་རེད། ད་ལྟ་རྒན་གསུངས་པ་ནང་བཞིན་བྱས་ནས་ང་དང་པོ་འདི་བ་སླེབས་དུས་ཙམ་པ་ནས། གངས་བབས་དེ་དུས་ཚོད་ཅིག་སླེབས་བསྡད་ཤག་ཨ་མ་གཅིག་གིས་སྤུ་གུ་གཉིས་གསུམ་ཙམ་ཁྲིད་བསྡད་ཤག་སྤུ་གུ་གཅིག་ཡིན་ནའི་གངས་ཤུད་གློད་བྱས་ནས་བརྡབ་འགྲོ་སོང་ཨ། བརྡབ་འགྲོ་སོང་། ལྕགས་འོག་པ་ར་ཅིག་ལ་འཁོན་བྱས་ནས་དེ་འདི་བ་ལ་ལྕགས་ཟུག་སོང་ཨ། ང་ལམ་སང་མགྱོགས་པོ་རྒྱུགས་སོང་ཅིག་རོགས་པ་བྱས་ཡིན་པ། ལྕགས་ཟུག་པའི་ཁྲག་དོན་ཅིག་བྱས་སོང་ན་དཔེ་བསགས་རེད་བ། ད་ནད་པ་སྡུག་ཅག་ཆགས་སོང་ན་མགྱོགས་པོ་འདྲ་ཅིག་ཕན་ཐོགས་ན་ཡག་རེད་བ་ཡ། ངས་དེ་རོགས་པ་བྱས་ཡིན་པ། ཨ་ནི་སྡུག་པ་རང་ད་བྱས་མི་འདུག་རྗེས་ལ་ཨ་མ་དེ་མ་སླེབས་སོང་། ཨ་མ་དེ་ང་ལ་ཐུགས་རྗེ་གནང་ཅེས་ལབ་མ་སོང་། Thank you ལབ་ཡ་ཡོད་རེད་བ། འདི་ཅེས་ལབ་མ་སོང་། ངའི་ཚ་བོ་དེ་ང་རྩ་ལ་ཚུར་སླེབས་ཡོང་བྱས་ནས་ག་རེ་བྱས་ནས་རོགས་པ་བྱས་ཡིན། དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར། ག་རེ་བྱས་ནས་ལབ་ཡིན་པས། མ་རེད་ཟེར། གལ་སྲིད་གཉིས་མེད་ཀྱི་སྡིག་པ་ལྕགས་འདྲ་ཅིག་ཟུག་བྱས་ནས་ཁྱོད་འཐེན་སྟངས་རེད་མ་རེད་འདྲ་ཅིག་རེད། སྤུ་གུ་དེ་ཤི་བ་ཡིན་ན་ཁྱོད་ཁྲིམས་ཁང་ནང་ལ་བླུག་གི་རེད་ཟེར། རོགས་པ་བྱེད་སྟངས་དེ་ཏག་ཏག་འགྲིག་མི་འགྲིག་གི་དབང་གིས་ཕ་གི་དེ་ལ་བྱེད་མི་དགོས་ས་ལ་བྱེད་ཀྱང་འདུག་ལབ་ནས། དེ་འདྲའི་ཉེན་ཁ་ཡོད་པ་སོང་ཙང་རོགས་པ་བྱེད་དགོས་པས་ཟེར། ཁོ་གིས་དགོས་ལབ་སོང་ན་མ་གཏོགས་རོགས་པ་བྱེད་ཡག་གི་ལུགས་སྲོལ་ཡོད་མ་རེད་ལབ་ནས་དེ་འདྲ་ལབ་སོང་། བྱས་ཙང་དེ་ཚོ་ཡང་ཅིག་ཁྱད་མཚར་པོ་འདུག་ཨ། ཨོ་ད་དེ་ནུབ་ཕྱོགས་ལུང་པ་ལ་དེ་རེད་དོ། ཅིག་ཕར་ཚུར་དོགས་པ་རྣམ་རྟོག་རྐྱང་རྐྱང་ནང་ལ་དེ་དགོས་དུས། དཔལ་འབྱོར་དང་ཡག་ཐག་ཆོད་ན་ཁོ་གཅིག་གཅིག་ལ་ཡིད་ཆེས་མེད་ན་དེ་དགོས་དུས་ཁག་པོ་ཞེ་པོ་ཅིག་འདུག་ད་དེ་ང་ཚོ་བོད་པ་དེ་ཚོ་གི་སོ་སོའི་རིག་གཞུང་གི་ནང་ལ་ད་རིག་གཞུང་ཟེར་ན་མ་ཟེར་ན་ལོགས་ཀ་རིག་གཞུང་ཟེར་གྱི་ཡོད་མ་རེད། ང་ཚོ་ཆོས་དེ་རེད་བ། ད་ཆོས་དེ་རེད་བ། གཙོ་བོ་གཞན་དེ་ལས་གཞན་པའི་གི་བསླབ་བྱ་ཟེར་ལོགས་ཀ་ཡོད་མ་རེད། ང་ཚོ་གནའ་སྔ་མོ་ནས་ཡིག་རྨོངས་ཡིན་ན་ཡང་ཁོ་ཆོས་ཀྱི་ཁོ་ཅིག་ཐེམ་དུ་ཡོད་རོགས་གང་ག་དེ་ལ་བྱེད་དགོས་ཡ་ད་ཏག་ཏག་བྱེད་དུ་འགྲོ་དེ་ཡོད་རོགས་ཁ་ལ་ལབ་ཤེས་གི་མ་རེད་དེ། ཁོ་རང་ཚོ་ཅིག་མི་ལ་བསམ་ཤེས་བྱེད་དགོས་ས་དང་མི་ལ་རོགས་པ་བྱེད་དགོས་ས་དང་ཕ་མས་བུ་ཕྲུག་ལྟ་དགོས་ས་དང་བུ་ཕྲུག་ཕ་མ་ལྟ་དགོས་ས་དང་ཁོ་འགྲེལ་བཤད་དེ་རྒྱག་ཤེས་གི་མ་རེད་དེ། ཁོ་བྱེད་དགོས་ཡ་ཏག་ཏག་བྱེད་དུ་འགྲོ་དེ་ཡོད་རོགས། ང་ཚོ་རིག་གཞུང་དེ་ཆོས་ནང་ལ་སླེབས་དེ་ད་དེ་ཅིག་མེད་དུས་འདས་ལ་འོ་ཡ་ད། ཀྱེ་ཀྱེ་གི་དོགས་པ་རྐྱང་རྐྱང་ད་དེ་འདྲ་རེད། མི་གཅིག་ཤི་འགྲོ་ཡོད་པ་ཡིན་ན་ད་དག་མ་རེད། འདིས་ང་ཁྲིམས་ལ་གཏུག་མི་ཡོང་ས། གཏུག་ལས་ཀྱི་གཏུག་པའི་གི་ཉེན་ཁ་ཡོད་རེད། ད་དེ་འདྲ་བྱེད་འོང་དུས་ད་དོགས་པ་རྣམ་རྟོག་རྐྱང་རྐྱང་རེད། ལམ་ཁ་ཅིག་ཐུག་སོང་ན་མིག་ལ་དེ་འདྲ་ལྟ་བ་ཡིན་ན་འོ་ད་ག་རེ་ཟ་འོང་ན་གཟབ་གཟབ་འདྲ་བོ་བྱེད་ཡོང་། ཨེ་འདྲའི་གི་ཡོང་དེ་འདུག་དེ་ཚོ། ད་དེ་བྱས་ཙང་རྒན་གྱིས་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོ་འདི་དུ་བ་ལ་སོ་སོ་གི་རོགས་པ་ཅིག་བྱེད་དགོས་ས་རེད་བསམ་ནས་ང་རང་ཚོ་ཕ་གིའི་བསམ་བློ་ནང་བཞིན་བྱས་ནས་ལམ་སང་རོགས་པ་བྱེད་ཆོག་ཆོག་དེ་བྱེད་ཡ་མི་འདུག་ཨ་འདི་བ་ལ། ཡང་མི་འདུག་ཁ་སང་འདི་ནས་མར་འགྲོ་དུས་ཡང་ང་ཚོ་འདི་མི་ཞ་བོ་ཅིག་འདུག་ཁོ་གིས་ཅིག་ ཕ་ནས་ཅིག་ལས་དེ་བཞིན་དུ་ཁོ་རང་གི་ཁང་པ་གི་མདུན་ལ་ཕ་ནས་རྩྭ་ཡོད་ས་དེ་བ་ལ། ཁོ་རྐང་པ་གཉིས་ཀ་མི་འདུག་ད། ད་ངས་ང་ཚོ་ནང་ཚ་བོ་ཚོ་གི་ཁྱི་ཅིག་ཡོད་དེ་ཁྲིད་སེ་མི་ན་སོང་ནི་ལས། རོགས་པ་བྱེད་འགྲོ་བྱེད་ཡིན། No, thank you ལབ་དེ་གོ་ར་མ་སོ་ཏོ་གང་བྱེད་བཅུག་མི་འདུག་ན་ལོ། ཨ་ནི་དེ་རེད། ངས་ཁོ་རོགས་པ་དེ་ཡ་བྱེད་མཉམ་དུ་སྐད་ཆ་ཡ་ཏོག་ཙམ་བཤད། སྐད་བརྡ་གི་ཡ་ཁྱད་པར་ཡར་རྒྱས་འགྲོ་ཡ་ཁྱད་པར་ཡོད་རེད་བསམ་སོང་། རེད་རེད། དེ་འདྲ་ཆོས་ནི་ཁོ་ར་མི་དགོས་ལབ་བསྡད་ཀྱི་འདུག་ད་དུང་དེ་སྒང་ལ་རླུང་འདྲ་བོ་སྟོན་འགྲོ་འདྲ་བོ་བྱེད་བསྡད་ཀྱི་འདུག་དེ་བྱས་ཙང་ཁྱེད་རང་གིས་གསུང་གསུང་བྱས་ནས་ཁོ་མི་འཇོན་མཁན་ཡིན་པ་སོང་ཙང་མཐོང་ཆུང་བྱེད་ཀྱི་འདུག་བསམ་ས་འདྲ་བོ་ཅིག་དང་། དེ་འདྲའི་སླེབས་ཀྱི་ཡོད་མཁན་དང་། ང་རང་འཇོན་གྱི་ཡོད། ཁྱེད་ཇུས་གཏོགས་ཡོད་རེད་ཟེར་མཁན་བཟོ་འདྲ་ཅིག་བསམ་གྱི་ཡོད་ན། དེ་འདྲའི་ཅིག་ཏན་ཏན་ཡོད་ས་རེད། ཁོ་རྣམ་འགྱུར་ལ་ལྟ་དུས། ད་མི་གི་སེམས་ལ་འདི་འདྲ་གཉིས་ཡོང་དེ་འདུག་ང་ཚོ་བསམ་བློ་གཏོང་ཐོག་དེ་ཕྱོགས་གཉིས་འདྲ་བོ་ཅིག་འདི་འདྲའི་ཅིག་སླེབས་འོང་འདུག་ཁོ་ཚོ་ལབ་སོང་གི་དེ་སྡུག་གི་ཕྱོགས་དེ་ལབ་སོང་སླེབས་འདུག་ང་ཚོ་འདྲ་བོ་ཅིག་ཡིན་ན་ཡང་ཅིག་དེ་འདྲའི་ཅིག་རོགས་པ་བྱས་ཟེར་ན་འདི་ཡག་གི་བསམ་བློ་གཏོང་ཐོག་དེ་ཁོ་ང་ལ་རོགས་པ་བྱས་འདུག་བསམ་པའི་གི་བསམ་བློ་དེ་སླེབས་རོགས། བྱས་ན་བསམ་གི་རེད་བ། དེ་གི་བསམ་བློ་སྡུག་ག་ཕྱོགས་སུ་གཏོང་བ་ཡིན་ན། ཁོ་ང་མཐོང་ཆུང་བྱེད་འདུག་བསམ་ས་དེ་སླེབས་འདུག་ད་ཁྱེད་ཚོ་འདི་འདྲས་ཅིག་ཡོང་ཡོད། མི་འཇོན་མཁན་ཅིག་བརྩི་གི་རྒྱུད་དུ་གཅིག་པ་གཅིག་རྐྱང་འདྲ་ཡིན་པ་ཡིན་ན་མི་གཉིས་མཉམ་དུ་འགྲོ་བ་ཅིག་སྐྱེ་གི། ད་གྲོགས་པོ་འདྲ་བོ་ཅིག་ཡིན་པའི་གང་ག་པའི་བློ་འཁེལ་ས་འདྲ་བོ་ཅིག་ན་ཕ་རོ་ས་ཅིག་ག་བྱེད་འདུག་བ་ཟེར་བ་ཡིན་ན། ཁོ་ཕ་རོ་ས་ཅིག་ག་བྱེད་འདུག་ཟེར་ན་ཁོ་གད་མོ་ཤོར་ལྟ་དེ་རོ། ཁོ་སེམས་ནང་ལ་འབྲས་བུ་ཡིན་པའི་གི་ཚོར་བ་དེ་སླེབས་ཡོད་རོ། ཅིག་ནམ་རྒྱུན་སེམས་ནང་ལ་ཞེ་པོ་ཅིག་མེད་ཆོག་ཅིག་ལ་ཕ་རོ་ས་ཅིག་ག་བྱེད་འདུག་ཟེར་ན་དེ་རྒྱབ་འདྲེ་རྒྱག་ཐག་ཆོད་རྒྱག་རོགས། ཁོ་ང་ད་ཞེ་པོ་ཅིག་ལབ་ཟེར་དྲན། ཚིག་གཅིག་པ་གཅིག་རྐྱང་རོགས་ཁོ། རེད་རེད་རེད། དེའི་བསམ་བློ་གཏོང་སྟངས་ཀྱི་སྟེང་ནས་དེ་འདྲའི་སླེབས་འོང་འདུག་ད་དེ་དཀའ་ངལ་འདྲ་བོ་ཅིག་ད་ཁོ་ཚོ་མི་ལ་འབྲེལ་བ་མ་བཟོ་བ་ད་འདི་ཚོ་ཁོ་རང་ཚོ་རིག་གཞུང་རེད། ལུང་པ་དེ་ནི་ཡར་རྒྱས་འགྲོ་འགྲོ་རེད་མ་གཏོགས་པ་ལ་མིའི་སེམས་ཁམས་ད་འདི་ཚོ་ད་སྐྱིད་པོ་ཟེར་བ་དེ། ད་ང་དེ་ལ་ལོ་གཉིས་ཟིན་འགྲོ་གི་ཡོད་རེད། ངའི་ཕ་ཕྱོགས་ཁང་པ་དེ་ཚོའི་ནང་ལ་མི་སུ་ཡོད་ག་ཚད་ཡོད། མི་ཚོ་དེའི་ཁང་པའི་ནང་ལ་མི་ག་ཚད་ཡོད། ཚོ་ཕྱོགས་དེ་ནང་མི་སུ་དེ་ཡོད། ཁྱོན་ནས་མཐོང་ཡོད་མ་རེད། ཡ་ཆོག་མ་ཆོག་ག་ག་ཁྱིམ་མཚེས་གཅིག་ཨ་གོ་ཡོད། དེ་རེད་དེ་ད་ག་རང་རེད། རྒན་ཁྱེད་རང་གི་དེ་ག་རེ་ཟེར་དགོས་རེད། སིང་གལ་ཧའུ་སི་ལབ་ཀྱི་འདུག་ཁོང་ཚོ་དེ་དང་ཁང་པ་སྐྱིད་པོ་གཅིག་དེ་རེད། མཉམ་དུ་འདྲེ་ཡོད་འཇོག་དེ་རེད། ཁ་ཁ་རེད། ཧའུ་སི་ཡ། སིང་གལ་ཧའུ་སི་ལབ་དེ། འོ་ད་དེ་ཁྱོན་ནས་མཐོང་ཡོད་མ་རེད། ད་དེ་འདྲའི་དེ་བྱེད་དུས་ང་ཚོ་གི་ག་ཚོད་ཐོབ་ཐོབ་ཀྱི་ང་ཚོ་སྐྱིད་སྡུག་དེ་དེ་ད་དེ་ས་རེད། ད་དེ་ང་ཚོ་བོད་པ་དེ་ཚོ་ཤུགས་ཀྱིས་བརྒྱབ་ནས་ཁོ་རང་ཚོ་ཕ་མ་དེ་ཚོ་གི་བུ་རྒྱུད་ལ་དེ་འདྲའི་བྱས་ནས་བསླབ་བྱ་བརྒྱབ་ནས་ཅིག་འགྲོ་བསྡད་པ་ཡིན་ན་ང་ཚོ་གི་རིག་གཞུང་དེ་དང་ང་ཚོ་གི་གོམས་གཤིས་དེ་དེ་ཐག་ཆོད་བསྡད་ས་རེད། འདི་ལ་མི་རིགས་ནག་པོ་དེ་འདྲ་འདུག་མི་རིགས་ནག་པོ། ཁོ་རང་ཚོ་ཡང་ལྟ་གྲུབ་དང་གོམས་གཤིས་ལོགས་ཀ་འདུག་ད་ཡིན་ཡང་ད་དེ་ལ་ཁོ་ད་མི་ཐོག་མང་པོ་ནས་བྱས་ནས་ད་ཁོ་རང་གཅིག་དེ་ལ་སྐྱེས་ཚར་དེ་ཅོ་རོ། ཁོ་རང་ཚོ་ཨ་རི་རང་རོ། ཡིན་ན་ཁོ་རང་ཚོ་གོམས་གཤིས་དང་ཁོ་རང་ཚོ་ལྟ་གྲུབ་དང་གོམས་སྲོལ་གཉིས་རྦད་དེ་ལོགས་ཀ་ཡིན་རེད་འདུག་ད་ག་རང་ད་ག་དེ་རྒྱ་མིའི་མི་རིགས་སོགས་རེད། དེ་ཚོ་ཁོ་རང་ཚོ་ད་ག་རང་རེད་ཤག་རྒྱ་གར་མི་རིགས་འདྲ་དེ་ཡང་ཁོ་རང་ཚོ་རྦད་དེ་ལོགས་ཀ་རེད་ཤག་ང་ཚོ་གི་ཨེ་འདྲས་བྱས་ནས་བཞག་ཡ་མི་འདུག་ད་ང་ཚོ་གི་མི་རབས་རྗེས་མ་དེ་ཚོ་ད་དབྱིན་ཇི་གི་ལྟ་བ་ཆགས་འགྲོ་རེད། ད་ང་ཅི་མ་གཏོགས་ཆགས་རེད། འདི་ད་གཡུག་ཡ་མི་འདུག་གར་མེད་ཀུ་ག་བྱས་ན་ང་ཚོ་གི་སྤུ་དེ་ཚོ་ཡ་དང་པོ་ད་སྤུ་ཆུང་ཆུང་སྐབས་ལ་ཁོ་ཚོ་མཉམ་དུ་འགྲོ། དབྱིན་ཇི་དེ་ཚོ་མཉམ་འགྲོ། ཨ་ནི་ག་ལེ་ག་ལེ་ཡ་ཡི་སླེབས་འོང་དུས་ད་ཁོ་རང་ཚོ་མགོ་སེར་ཁོ་རང་ལོགས་ཀ་འགྲོ། ང་ཚོ་དེའི་ནང་ལ་ཚུད་གི་མི་འདུག་གང་ལྟར་གར་ཕྱིན་ན་མ་ཕྱིན་ན་དབྱིན་ཇི་ཟེར་ཡ་དེ་སླེབས་ཡོང་འདུག་ཨེ་ཁོ་ལྟ་གྲུབ་སྟེང་ནས་མི་མཐུན་རོགས། ད་ཁོ་ལྟ་གྲུབ་གཅིག་པ་གཅིག་རྐྱང་ཡིན་ན་གར་ཕྱིན་ན་མི་འཇམ་འཁྱམ་འགྲོ་གི་རོགས། ལྟ་གྲུབ་སྟེང་ནས་འགྲིག་ཡོད་མ་རོགས། འོ་དེ་བྱེད་དུས་ང་ཚོ་གི་ཅིག་གོམས་གཤིས་དེ་དང་འདི་ལ་དེ་ཁོ་རང་ཚོ་མི་རིགས་ནག་པོ་དང་རྒྱ་མིའི་མི་རིགས་འདྲ་རྒྱ་གར་མི་རིགས་འདྲ་དང་ཁོ་རང་ཚོ་གོམས་གཤིས་འདུག་དེ་མགོ་སེར་གོམས་གཤིས་ཁྱོན་ནས་རེད་མི་འདུག་ད། ད་ག་རང་ད་ག་རང་། ཁྱེད་མི་ཐོག་མང་པོ་འགྲོ་ས་རེད་ཁོ་ཚོ། ད་ག་རང་ད་ག་རང་། ད་ལྟ་རྒན་གྱིས་གསུངས་པ་ནང་བཞིན་བྱས་ནས། བྱས་ཙང་དེ་དཔེ་གལ་ཆེན་པོ་རེད་འདུག་ཨ། ད་དུང་དེ་ནང་ནས་ཀྱང་ང་ཚོ་སྤུ་གུ་དེ་ཚོ་ལ་བོད་ཡིག་ཟེར་ན་འདྲ། བོད་པའི་གོམས་གཤིས་ཟེར་ན་འདྲ། ནམ་སེམས་རྒྱུད་ཀྱི་གོམས་གཤིས་ཟེར་ན་འདྲ། ཡོད་ན་མེད་ན་ད་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་སྤུ་གུ་གི་དགེ་རྒན་ཨང་དང་པོ་དེ་ཨ་མ་རེད་པཱ་ལགས་རེད་ཟེར་གྱི་ཡོད་རེད་བ་ཡ། ད་དེ་དངོས་གནས་རེད་འདུག་ཨ། དྲང་པོ་བཤད་ན། ཅེས། ཕ་མ་ཚོ་གི་སྤུ་གུ་ཚོ་ལ་བོད་སྐད་ཏོག་ཙམ་རྒྱབ་བསྡད་དུས་ཙམ་པ་ནས། སྤུ་གུ་ཚོ་གི་བོད་སྐད་གོ་བདེ་བཞིན་དུ་ཞེ་པོ་ཅིག་སྒྲ་དག་པོ་ཞེ་པོ་ཅིག་རྒྱབ་མ་ཐུབ་ན། ཕ་མ་སྤུ་གུ་ཚོ་ལ་བོད་སྐད་ཞེ་དྲག་མ་རྒྱབ་མཁན་ཅིག་ཡོད་རེད་བ། དེ་ཚོ་སྤུ་གུ་དེ་ཚོ་བོད་སྐད་གོ་གི་མི་འདུག་པར་སྐད་ཤུགས་དགོས་ཀྱི་འདུག་དེ་དཀའ་ལས་འདུག་དེ། དེ་ཡིན་དུས་ཙམ་པ་ནས་ཕ་མ་སོ་སོ་ངོས་ནས་སྤུ་གུ་གི་སྐད་བརྡ་འཕྲོད་ཀྱི་ཡོད་ན་རེད་མེད་ན་རེད། སྤུ་གུ་གི་ཚུར་ཁ་ལ་how now brown ལབ་ཀྱི་ཡོད་ན་རེད་རེད་བ། ཕར་ཁ་ལ་ཡིན་གཅིག་མིན་གཅིག་བོད་སྐད་རྐྱང་རྐྱང་ལབ་དགོས་ཀྱི་འདུག་དེ་རེད་ཤག་དེ་ལབ་བྱས་ནས་ད་ལྟ་ང་རང་ཚོ་ སྐད་བསྲེ་ལྷད་མ་རྒྱག་ཡ་གི་ང་རང་ཚོ་གདན་ས་ཁག་དང་ཆོས་གྲོགས་ཁག་ལ་ནང་ཁུལ་ལ་ནི་སྒྲིག་ལམ་བཟོ་གི་ཡོད་ཡ། ང་རང་ཚོ་སྐད་བསྲེ་ལྷད་བཏང་པ་ཡིན་ན་ཟ་ཁང་ལ་ཅིག་ཁྲིད་དགོས་ད་ཟེར་ཡ་འདྲ་པོ་དང་ཅིག་ཆད་པ་རྒྱག་རེས་བརྩི་གི་ཡོད། དེའི་བཟོ་འདྲ་ཅིག་བྱས་ནས་ནང་ལ་ཕ་མ་དང་སྤུ་གུ་བར་ལ་ག་རེ་མ་གཏོགས་ག་འདྲ་སྐད་བརྡ་ར་མ་འཕྲོད་ན་ཡང་དེ་ནས་མཚམས་བཞག་ཡ་མ་གཏོགས་ཅིག་དབྱིན་ཇི་སྐད་བེད་སྤྱོད་མ་བཏང་བྱས་ནས་བོད་སྐད་རང་རྒྱག་ཡ་ཡོང་རྒྱུ་གི་ཁོར་ཡུག་ཅིག་བཟོ་ཐུབ་དགོས་ཀྱི་འདུག་དེ་བཟོ་ཐུབ་རོགས་བྱས་ན། ད་མཁྱེན་གྱི་རེད་བ། ང་རང་ཚོ་སྐད་ཟེར་ཡ་དེ་ད་ཁོ་རྒྱབ་རྒྱབ་ཉིན་དེ་གི་ཁོ་སླེབས་འོང་ཡ་ཅིག་རེད་བ། ཡི་གེ་ཟེར་ཡ་དེ་ཁོ་སྒྲིག་ལམ་ཅིག་ཡོད་རེད། འགྲོ་སྟངས་ཅིག་ཡོད་རེད། རིགས་ལམ་ཅིག་ཡོད་རེད། དེ་སྒྲིག་ལམ་དེ་ཤེས་དགོས་ཀྱི་རེད་བ་ཡ། འོ་དེ་ཡིན་དུས་ཙམ་པ་ནི་བྱས་ཙང་། ཁོ་ཚོ་གི་སྐད་སྦྱང་དགོས་རེད། སྤུ་གུ་ཚོ་སྐད་ཤེས་ན་འགྲིག་འགྲོ་རེད་ལ། སྐད་ལ་བསླབ་བསྡད་གལ་ཡོད་མ་རེད་ལབ་ཡ་ངས། མི་འདུག་ཁོ་རང་ཚོ་རྒྱབ་བྱས་ནས་བྱས་ཅིག་སླེབས་འོང་ན་སླེབས་འོང་རེད་ཟེར། ཡི་གེ་དེ་བསླབ་དགོས་ཀྱི་རེད། ཡི་གེ་དེ་བསླབ་བྱས་ནས་དམིགས་ཡུལ་དེ་ཆུང་ཆུང་ཅིག་ཟིན་ཡ་ཡོད་མ་རེད། གཞུག་མ་མ་འོངས་པ་བོད་ཡིག་ག་འདྲ་ཅིག་ཀློག་པ་ཡིན་ན་དོན་དག་100%མགོ་མ་ཚོས་ན་50%་60མགོ་ཚོས་ཡ་ཡོད་རྒྱུ་དེ་འདྲ་ཅིག་གི་བོད་ཡིག་གི་དམིགས་ཡུལ་དེ་ཟིན་དགོས་རེད་ལབ་ཡ་ངས། ཨ་ནི་དེ་སྒང་ལ་ངས་ག་རེ་བསམ་གྱི་འདུག་ཟེར་ན། ང་རང་ཚོ་མང་པོ་ཅིག་གིས་ད་ཁག་ད་ཡོད་མ་རེད། འཇིག་རྟེན་འདི་གི་ག་རེ་ཟེར་དགོས་རེད། འཚོ་བའི་གི་མཐུན་རྐྱེན་དེ་གལ་ཆེ་ཤོས་ཆགས་དགོས་རེད་བ། དེ་ཡིན་པ་སོང་ཙང་དེ་ལ་དབྱིན་ཇི་སྐད་དེ་ཁོ་བེད་སྤྱོད་ཆེ་བ་ཡོད་རེད་མ་གཏོགས་བོད་སྐད་ཀྱི་ཐོག་ནས་ལས་ཀ་ཤུགས་ཆེན་པོ་འཚོལ་གི་མེད། འཚོལ་ཡ་མེད་པ་སོང་ཙང་བོད་སྐད་ལ་རིན་ཐང་མེད་པ་འདྲ་པོ་དང་མཐོང་ཆུང་འདྲ་པོ་ཅིག་ལྟ་ཚུལ་འདི་འདྲ་ཅིག་ཡོང་འགྲོ་བྱེད་ཀྱི་འདུག་བ། དེ་དཔེ་དེ་ནོར་རེད་བསམ་གྱི་འདུག་ངས་ང་ཚོ་དངོས་གནས་དྲང་གནས་བཤད་པ་ཡིན་ན། ནམ་སེམས་ཁམས་ཀྱི་བློ་སྦྱོང་ཅིག་བྱེད་དགོས་ན། དབྱིན་ཇི་སྒང་ནས་ཕི་ནས་དོན་དག་འཚོལ་ཡ་དང་བོད་ཡིག་སྒང་ནས་དོན་དག་འཚོལ་ཡ་དང་གོ་ཡ་གཉིས་བྱས་པ་ན་རྦད་དེ་ཁྱད་པར་ཆེན་པོ་ཡིན་ས་རེད་འདུག་རང་ཚོ་ང་ཚོ་ཏོག་ཙམ་ཧ་གོ་ཡ་ལྟ་དུས། དེ་འདྲས་བྱས་ཡོང་དུས་བོད་སྐད་དེ་བོད་ཡིག་དེ་ཨོ་ཙི་ཅིག་ཤེས་པ་ཡིན་ན། དྲང་པོ་བཤད་པ་ཡིན་ན་བདེ་སྐྱིད་འདྲ་ཞེ་པོ་རེད་འདུག་དེ། ཅིག་ཧ་གོ་མཁན་འདྲ་བོ་ཅིག་ཡིན་པ་ཡིན་ན། བོད་ཡིག་དེ་མ་ཤེས་ཀྱི་དབྱིན་ཇི་ག་རེ་མ་གཏོགས་ག་རེ་ཤེས་པ་ཡིན་ན་སྐྱིད་པོ་ཡོང་ས་མ་རེད་བསམ་གི། ང་ཚོར་སྣང་འདྲ་བོ་ཞིག་ཡོད་རེད་བ་ད། ད་དེ་ད་ངའི་ཚོར་སྣང་དེ་མི་ཚང་མ་ལ་ཡོང་དགོས་རེད་ཟེར་ཡ་ད་གལ་ཡོད་མ་རེད་བ་དེ། ཡིན་ན་ཡང་བྱས་ཙང་ད་ང་རང་ཚོ་ཤེས་ཡོན་གྱི་ཆ་ནས་ང་རང་ཚོ་སྐད་ཟེར་ཡ་དེ་རང་མི་རིགས་ཀྱི་སྲོག་རྩ་འདྲ་པོ་དེ་རེད་བསྡད་ཡོད་རེད་ཟེར་ནས་མཁས་པ་མང་པོ་གིས་གསུང་གི་ཡོད་རེད། ད་རེད་བསྡད་འདུག་བ། དེ་དྲང་པོ་བཤད་ད། བོད་མི་རིགས་ཟེར་ཡ་དེ་ཡོད་དང་མེད་དབྱེ་བ་དེ་ཕྱེ་དགོས་ན་གདོང་པ་དང་། དེ་འདྲའི་གི་ཆ་ནས་ཞེ་པོ་ཕྱེ་ཡ་མི་འདུག་བ། ད་དུག་ལོག་གོན་སྟངས་ཀྱི་ཆ་ནས་ཞེ་པོ་ཕྱེ་ཤེས་ས་རེད་མི་འདུག་བ། ཨ་ནི་ཡོད་ན་མེད་ན་དེ། བོད་སྐད་ཅིག་བལྟ་ལས་སོང་ན་ཨོ་ཁོ་བོད་པ་རེད་འདུག་བསམ་ས་ཅིག་དྲན་ཡ་རེད་འདུག་མ་གཏོགས་ཅིག་གི་སྤུ་གུ་དེ་བོད་པ་ཡིན་པ་ཅིག་དབྱིན་ཇི་སྐད་རྒྱག་བསྡད་པ་ཡིན་ན་འདི་ཀོ་རི་ཡ་ཡིན་ན་ཅི་ཤེས། འདི་རྒྱ་མི་ཡིན་ན་ཅི་ཤེས། འདི་དེ་དུ་བ་ཝི་ཏི་ནམ་མི་སི་ཡིན་ན་ཅི་ཤེས་བསམ་ས་འདྲ་དེ་འདྲ་ཡོང་བསྡད་ས་ར་འདུག་བ་ལ། འོ་དེ་འདྲའི་འདྲ། འོ་དེ་འདྲའི་ཡིན། ད་ལྟ་བོད་སྐད་དེ་ཡག་པོ་ཅིག་མ་ཤེས་ན་ད་དེ་ནང་ཆོས་ཀྱི་ད་གོ་ནང་ཀྱི་ང་ཚོ་གི་ད་ནང་ཆོས་ལས་ཤེས་ཡག་ག་རེ་ཡིན་པ། བོད་པའི་གི་ནང་ཆོས་ལས་གང་ཤེས་ཡག་ཡིན་པ་དེ་དབྱིན་ཇི་དེ་ནི་རག་ཡག་ཡོད་མ་རེད། དེ་རག་མ་རེད། ཁོ་རང་ཚོ་སྐད་རིགས་ལོགས་ཀ་གྱུར་ཚར་དུས་དེའི་བྲོ་བ་དེ་སླེབས་ཡག་ཡོད་མ་རེད། ག་རེ་མི་དགོས་ཁ་ཅིག་ན་སླེབས་ཡག་ཡོད་མ་རེད། ད་དེ་དེ་ཙམ་ཚིག་མི་འདུག་བོད་སྐད་དེ་ཡག་པོ་ཅིག་མེད་པ་ཡིན་ན། མི་དེ་ཡོན་ཏན་ག་ཚད་མི་དགོས་ག་ཚད་ཆེན་པོ་ཡོད་པ་ཡིན་ན། ཁོའི་སྐད་ཆ་དེ་བཤད་ཡོང་དུས་བོད་སྐད་དེ་འདང་གི་མེད་པ་ཡིན་ཙང་ཁོའི་སྐད་ཆ་དེ་སྤུ་གུའི་སྐད་ཆ་བཟོ་འདྲ་བོ་ཞིག་ཆགས་ཡོང་འདུག་ལྷན་སྐྱེས་ཀྱི་ཁོ་སྤུ་གུའི་སྐད་ཆ་བཟོ་འདྲ་བོ་ཞིག་ད་བོད་སྐད་ཡག་པོ་མེད་ཀྱོག་ཅིག་སློབ་སྦྱོང་ཞེ་པོ་ཡག་པོ་ཅིག་བོད་པའི་སྐད་སྟེང་ནས་གཏམ་བཤད་ཅིག་བྱེད་བཅུག་ད། ད་ཁོ་ལྗིད་ཁོག་ཞེ་དྲག་ཅིག་ཡོད་མ་རེད། ཁོ་རང་ཅིག་ཤེས་ཤེས་དེ་རེད་མ་གཏོགས་པ་ལ། བོད་སྐད་ཞེ་པོ་ཕྱུག་པོ་ཡོད་ཀྱོག་དེ་ཚོ་གི་ཅིག་ང་ཚོ་ད་ལྟ་དཔེ་དེ་འདྲ་བྱ་ཡ་འདུག་ད་ལྟ་ཕྱི་རོལ་ལ་སྟག་མཆོང་ས་ལ་ཝ་མཆོང་། བ་རི་རྔ་མ་འདམ་ལ་འཇག་ཟེར་ཡག་འདྲ་བོ་འདྲ། ད་ཨ་ནི་བ་དེའི་བ་ལ་གེ་སར་ཕུད་ཟེར་ཡག་འདྲ་བོ་འདྲ་མི་འདྲ་དེ་འདྲ་གི་དཔེ་བསྐྱངས་ནས་ཁོ་སྙན་རྒྱག་འདྲ་བོ་ཅིག་དེ་དཔེ་ཞེ་པོ་ཅིག་མར་སྟེང་འདྲ་བོ་ཞེ་པོ་ཅིག་འགྲོ་འོང་དང་བོད་སྐད་ཕྱུག་པོ་ཞེ་པོ་ཅིག་དེ་ཚོ་སྐད་དེ་ཚོ་ཤེས་ཡོང་དུས་དམིགས་བསལ་གྱི་ཅིག་ཡོད་རེད། དཔེ་ཆ་ཙམ་མ་རེད། ད་ཁོ་བོད་སློབ་སྦྱོང་ཡག་པོ་ཅིག་ཡོད་ཀྱོག་ཅིག་བྱེད། མ་འོངས་པ་ལ་ཁོ་རང་བོད་པའི་གི་སྤྱི་ཚོགས་ནང་ལ་གཏམ་བཤད་བྱེད་བསམ་དེ་ཅུང་མི་ཅིག་ཡོད་པ་ཡིན་ན། བོད་པའི་གི་ཚིག་དེ་ཕྱུག་པོ་ཅིག་མེད་པ་ཡིན་ན། རྩ་བ་ཉིད་ནས་ལྗིད་ཁོག་ཞེ་དྲག་ཡོད་མ་རེད། ཁོ་ཅིག་ཅེས་ཡོད་ལེ་ལེ་ཅིག་ཡོད། ཅེས་ཡོད་གུ་གུ་ཅིག་ཡོད། ཅེས་ཡོད་ན་ན་ཅིག་ཡོད། དེ་འདྲའི་སོགས་ནས་དེ་འགྲོ་ཤར་དེ་བྲོ་བ་ཞེ་དྲག་ཅིག་ཡོད་མ་རེད། ད་སྐད་ཆ་བཤད་འོང་དུས་དེ་ནས་སྤུ་གུའི་སྐད་ཆ་སོགས་འདྲ། གཉིས་ནི་ད་ན་ད་དེ། སྐྱེ་ཐོག་གི་སྐད་རིགས་དང་དེ་གི་ལས་ཀ་རག་ཡ་དེ་ཚོ་དབྱིན་ཇི་ད་གལ་ཆེན་པོ་རེད། ད་དབྱིན་ཇི་ད་མ་ཤེས་པའི་དཀའ་ངལ་ཟེར་གལ་ཕལ་ཆེར་ཡོད་མ་རེད། ད་སྔོན་མ་དང་པོ་ག་ལ་བྱེད་ན་བུམ་པ་དང་པོ་ལེན་ཡོང་དུས་སྤུ་གུ་དེ་བོད་སྐད་ཤེས་ཡོད་མེད་དབྱིན་ཇི་ཤེས་ཡོད་མེད་གང་ཤེས། ང་རང་དབྱིན་ཇི་མ་ཤེས། སྤུ་གུ་དབྱིན་ཇི་མ་ཤེས། དཔེ་བསགས་ས་རེད་དྲན་འདུག་མང་པོ་བྱས་ཕ་མ་དེ་ཚོ། ད་ད་ལྟ་ཅིག་བཏང་ཡོང་དུས་དབྱིན་ཇི་མ་ཤེས་མཁན་དབྱིན་ཇི་ལུང་པ་སྐྱེས་དེ་ཚོ་སྤུ་གུ་ནས་བྱ་ཡ་མི་འདུག་ད། ཅི་ཅི་ཤོག་ཟེར་ན། འདིའི་ལུང་པ་འདི་དང་རག་མི་འདུག་བོད་པའི་སྤུ་གུ་སྐྱེས་ཟེར་ན་རྩ་བ་ཉིད་དུ་རག་མི་འདུག་དབྱིན་ཇི་ཡག་པོ་རྒྱག་མ་ཤེས་མཁན་ལུང་པ་དེ་ལ་སྐྱེས་ཏེ། ད་ ད་དེ་ལ་དཔག་བྱས་ནས་བོད་སྐད་དེ་ཏོག་ཙམ་མ་བྱས་ན་དཀའ་ངལ་ཆེ་ས་ཅིག་ག་ནས་ཡོང་འདུག་ཟེར་ན། དེ་སྤུ་གུ་ཁྱོད་རང་སྤུ་གུ་བོད་སྐད་རྩ་བ་ཉིད་ནས་ཤེས་མེད་པ་ཡིན་ན། བོད་པའི་འཛོམས་འཛོམས་ལ་རྩ་བ་ཉིད་ནས་འགྲོ་རོགས་བྱེད་མི་འདུག་ཁོ་ཆེན་པོ་དེ་ཆགས་རོགས་དེ་ནས། ཁོ་སྐད་ཆ་བཤད་ས་ཡོད་མ་རེད། ད་ཁོ་སྐད་ཆ་གོ་བརྡ་འཕྲོད་ཡོད་མ་རེད། ཁོ་དེ་ནས་བོད་པའི་སྐད་དེ་མ་ཤེས་ན་བོད་པའི་རིག་གཞུང་ལ་དབྱིངས་མི་འདུག་ཁོ་ལ། དེ་ནས་བོད་པ་དང་འབྲེལ་བ་ཆགས་མི་འདུག་དེ་ནས་ཁོ་རང་འཛོམས་འཛོམས་དང་དེ་ཚོ་དེ་འདྲའི་འཁྲུངས་སྐར་དུས་ཆེན་དང་སོང་བ་ཡིན་ན་ཁོ་རང་ཟུར་ཅིག་ལ་ད་མོ་བེལ་རྩེ་འདི་དེ་བསྡད་བཞག་ཡ་དེ་འདྲ་བྱས་ནས་ཁོ་སྐད་ཆ་བཤད་ཐུབ་ཡོད་མ་རེད། ད་ངོ་ཤེས་པ་ཡོད་མ་རེད། འབྲེལ་བ་ཡོད་མ་རེད། དེ་ནས་སང་ཉིན་སླེབས་དུས་ཡར་ལོ་16ས་ད་14་15སླེབས་ཚེ་ད་ང་རྩ་བ་ཉིད་འགྲོ་མི་ལ་ད་བོད་པའི་གི་འཛོམས་འཛོམས། དེ་ནས་ཉི་མ་དེ་ནས་ལ་སོང་སྟེ་བོད་པའི་གི་སྤྱི་ཚོགས་ནང་ལ་ཁོ་བུད་འགྲོ་ད། ད་ག་རང་རེད། དེ་པས་ཁོ་གི་བོད་པ་ཚད་ལྡན་གྱི་བཟོ་དྲན་ན་བོད་སྐད་ཤེས་དགོས་ཡ་ཧ་ལས་པའི་གལ་ཆེན་པོ་རེད་ཤག་ད་ག་རང་རེད། ད་རྒན་གྱིས་ད་ལྟ་དེ་གསུངས་དུས་ང་དེ་ཚོར་གི་ཡོད། ད་ལྟ་ང་རང་ཚོ་ལྷག་དཀར་སྒོར་གཞས་དེ་གི་བོད་པ་དེ་ཚོ་རུག་རུག་དཔེ་བཟོ་གི་འདུག་ཨ་ཡ། དེ་ཡག་པོ་འདུག་ཀྲོ་རིན་ཀྲོང་ལབ་ཡ་འདྲ་བོ་དང་རྒན་ཁྱོད་ཚོ་རྒྱུག་ས་མ་ནི་སོ་ཊ་ཟེར་ཡ་འདྲ་བོ་དང་ནིའུ་ཡོག་ཟེར་ཡ་ད་དེ་ཚོ་ཁོ་གི་དངོས་གནས་དྲང་གནས་ཡག་པོ་ཞེ་པོ་འདུག་ཨ། དེ་ལུས་འཕྲོད་བསྟེན་ལ་ཕན། ནང་སེམས་ཁམས་ལ་ཕན། ཨ་ནི་ད་དེ་དང་མཉམ་དུ་བྱས་ཙང་ངའི་རེ་བ་འདྲ་བོ་ཅིག་ཡོད་རེད་བ། ག་རེ་ཡོད་ཟེར་ན། སྤུ་གུ་དེ་ཚོ་འཛོམས་ཏེ་དེ་གཞས་བཏང་གཞས་འཁྲབ་དུས། གཞས་ཚིག་ཁ་ནས་བཏང་ཤེས་འཇོག་ཡིན་འཇོག་ཅིག་གཞས་ཚིག་དངོས་གནས་དྲང་གནས་བློ་ལ་སྐྱོར་ཡ་ཡིན་འཇོག་ཅིག་གཞས་ཚིག་དེ་གཞུག་མ་ཡི་གེ་ནང་ལོགས་ལ་ག་འདྲ་ཅིག་ཕར་ཀློག་དགོས་ན་ཀློག་ཤེས་ཡ་ཡིན་འཇོག་ཅིག་ད་དེ་ནང་ལོགས་ནས་ཁོར་ཡུག་ཡར་ཡར་བཏང་དུས་སྤུ་གུ་དེ་ཚོ་གིས་ནི་ཁོ་རང་ཚོ་གི་བོད་པ་རྐྱང་རྐྱང་འཛོམས་ས་དེ་ཚོ་ལ་བོད་སྐད་མ་གཏོགས་དབྱིན་ཇི་སྐད་མི་བརྗེ་ཡ་ཅིག་དེ་འདྲའི་གི་ཁོར་ཡུག་ཕར་ཕར་ཅིག་བསྐྲུན་ཐུབ་རོགས་བྱས་པ་ཡིན་ན། དེ་དངོས་གནས་དྲང་གནས་ལྷག་དཀར་དེ་གི་ག་རེ་ཟེར་བ་ཨེ་འདྲ་ཆགས་འགྲོ་ས་རེད་བསམ་བསམ་འདྲ་བ་ཅིག་ད་ངས་ཇུས་གཏོགས་མེད་ས་ཅིག་དེ་འདྲའི་འདྲ་བ་སྣང་བ་ཤར་དེ་རེད། གཞས་འཁྲབ་ཡག་དེ་ད་མང་ཆེ་ཤོས་ཀྱི་དེ་ནས་ལས་ང་ཚོའི་ལུང་པ་ཉེ་འཁོར་དེ་ནས་ལས་ཚོར་དང་འོང་ཀྱོག་རེད། ད་དེ་གཞས་ཀྱི་འཁྲབ་ཡག་ཅིག་འདུག་ད་ལྟ། གཞས་ཚིག་དེ་ཚོ་ལ་ཞུ་ཞུ་ཀྱི་ཁོ་རང་ཚོ་འདི་མི་འདུག་ཀྱི་ལྗིད་ཁོག་ཆེན་པོ་ད་དེ་འདྲ་མི་འདུག་ཡིན་ན་ཡང་ཁོ་ཀྱི་རྒྱབ་བདེ་བ་ཡིན་ན་ཤེས་འགྲོ་ར། ད་དེ་ད་ང་ཚོ་གི་ལྟ་བལྟས་ན་དེ་ད་ཀྱི་མི་དེ་ཁ་ཤས་ཡོང་ད་དེ་དེ་ལ་ཁ་གཞས་ཟེར་ན་ད་དེ་གཞས་དེ་ཀྱི་འདི་རེད་ཤག་ཟེར་ཟེར་འདྲ་བོ་འདྲ་ད། འགྱུར་བ་མང་པོ་ཅིག་འགྲོ་གི་འདུག་བོད་པའི་སྲོལ་རྒྱུན་གྱི་གཞས་རེད་མི་འདུག་ཟེར་ཟེར་འདྲ་བོ་ཨེ་འདྲའི་གི་བསམ་ཚུལ་འདྲ་བོ་ཡོང་དེ་ཡོད་དེ། ད་དེ་ཡོང་ས་གཙོ་བོ་འདྲ་བོ་དེ། ངའི་ལུང་པ་ད་ནག་ཆུ་ད་འབྲི་རུ་ཟེར་ལབ་རེད། ད་དེ་ནས་ལ་ཕལ་ཆེ་ཤོས་དེ་ནས་སླེབས་ཡོད་རེད། ད་ལྟ་གཞས་དེ་ཚོ་ཁོ་རང་ཚོ་དེ་དེ་ནས་ལ་མར་བྱས་ནས་དེ་ནས་དྲན་ཐོ་ལ་བྱས་ནས་དེ་ནས་སླེབས་འོང་འདུག་ད་སླེབས་ཡག་དེ་དེ་ནས་ལ་བཟོ་འོང་འདུག་ང་ཚོ་ལུང་པ་དེ་གཞས་ཞེ་པོ་ཅིག་དར་རེད། འབྲི་རུ་གི་འབྲོག་པའི་སྐོར་བྲོ་དེ་སྐད་གྲགས་ཚ་ཤོས་བརྩི་གི་འདུག་ཨ་དེ་སང་། ད་གཞས་གཏོང་མཁན་དེ་རོང་ས་དཔལ་ལྡན་ཟེར་ཡ་ཅིག་དང་ནོར་བཟང་ཟེར་ཡ་ཅིག་ནག་ཆུ་ཁ་ལ་མི་གཉིས་ཡོད་རེད། ནག་ཆུ་ལ་རིགས་དེ་ཀྱང་། རོང་ས་དཔལ་ལྡན་ཟེར་ཡ་ཅིག་དང་། ཨ་ནི་ནོར་བཟང་ཟེར་ཡ་ཅིག་གཉིས་ཡོད་རེད། ད་དེ་གཉིས་སྐད་ཡག་པོ་ཞིག་འདུག་འབྲོག་གླུ་ཞིག་འདུག་ང་ཚོའི་ལུང་པ་རང་གི་གཞས་གཏོང་བྱ་རྒྱུ་ཡོད་མ་རེད། འཁྲབ་ཡག་མ་གཏོགས་ཡོད་མ་རེད། ད་ཡིན་ནའི་གཞས་ཅིག་གཏོང་ཚར་ནས་དེ་ནས་མར་འཁྱེར་འོང་ནས་ད་ང་ཚོ་གི་སྐོར་བྲོ་དེ་བཟོ་གི་ཡོད། ད་དེ་ནས་འཁྱེར་འོང་དུས་སྔོན་མ་ང་ཕ་ཡུལ་ལ་ཡོད་པའི་སྐབས་ལ་གཞས་ད་ད་ལྟ་གི་གཞས་གཉིས་བྱས་པ་ཡིན་ན་ད་ཕལ་ཆེར་90%། 80ཙམ་ད་འགྱུར་བ་འགྲོ་ཚར་རེད། ད་གང་ལྟར་སྔོན་མའི་གི་གཞས་20ཙམ་མ་གཏོགས་ལྷག་ཡོད་མ་རེད། འགྱུར་བ་འགྲོ་ཚར། ཡིན་ན་ངས་བལྟས་ན་འགྲིག་རེད་དྲན་འདུག་འཛམ་བུ་གླིང་གི་རིག་གཞུང་གང་ག་དེ་འདྲའི་བྱས་ནས་ཡར་འགྱུར་བ་འགྲོ་ནས་ཡར་རྒྱས་སོང་ཆོག་ར། སྔོན་མ་སྔོན་མ་གཞས་ད་རུང་འཁྲབ་བསྡད་མཁན་ཕལ་ཆེར་ཡོད་མ་རེད། ཡ་དབྱིན་ཇི་ལུང་པ་ལ་ཡོད་མ་རེད། རྒྱ་གར་ལུང་པ་ལ་ཡོད་མ་རེད། ཁོ་ག་རེ་ཟེར་ན་ཡར་རྒྱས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 ་འགྲོ་འགྲོ་ར། ཁོ་ད་རུང་རྟག་པར་འཁྲབ་ནས་ལྟ་མཁན་རག་མ་རེད། ཡ་གཞོན་སྐྱེས་དེ་ཚོ་དགའ་གི་མ་རེད། ཁོ་དུས་རབས་དང་འཚམ་པའི་གི་རིག་གཞུང་སྐད་རིགས་ཡིན་ན་འདྲ། གཞས་ཡིན་ན་འདྲ། རྩེད་མོ་ཡིན་ན་འདྲ། ད་ག་རེ་ཡིན་ན་ཆ་ཚང་དེ་ལ་ཁོ་ཅིག་ཡར་རྒྱས་འགྲོ་དགོས་རེད་དྲན་དེ་ཡོད། ད་གི་ཁོ་ཚོ་གཞོན་སྐྱེས་ཚོ་བོད་ནང་ལ་གཞས་དེ་ཚོ་དགའ་བོ་བྱེད་འདུག་རེད་རེད་རེད། ཡག་པོ་འདུག་རེད་རེད་རེད། ད་འགྱུར་བའི་རང་བཞིན་རེད་བ། ད་དེ་ཚོ་ཁོ་སྐབས་དང་དུས་ཀྱི་མི་གི་དགོས་མཁོ་དང་། སྔས་མ་ཡིན་ན་ང་རང་ཚོ་གཞས་བཏང་ཟེར་དུས་གདངས་འཐེན་རང་འཐེན་དེ་དགོས་ར། ད་དེ་ས་ཀ་ཁ་ག་ང་ཏ་ཐ་ཏ་ན་པ་ཕ་པ་མ་ན་ནི་གཉིས་པོ་དེ་འདྲ་བཏང་གི་འདུག་ཡ། འཛམ་བུ་གླིང་ཆུང་རུ་འགྲོ་འགྲོ་དུས་གང་ག་དེ་འདྲ་ཆགས་འགྲོ་ར། རིག་གཞུང་གང་ག་དེ་རེད་དེ་རེད་དེ་རེད། དེ་རེད་དེ་རེད་དེ་རེད། ཨ་ནི་དགེ་བཤེས་ལགས་དེ་རིང་དེ་འདྲའི་འདྲ་བོ་ཞིག་བཞག་ཤག་རེད་རེད་རེད། ལགས་སོ་ལགས་སོ། སྐུ་ཚེ་རིང་། ཨ་ནི་ཞུ་དེ་བ་ལ་ཡོང་སྐད་ཆ་དེ་འདྲའི་མཚམས་མཚམས་ལ་བཤད་གོ། ལགས་སོ། ཐུགས་རྗེ་ཆེ། ལགས་སོ་ལགས།